ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨོབས། དགོངས་དག། གསལ་པོ་ཞེ་དྲག་མཐོང་མི་འདུག་ཨ་ལས་འདི་རེད་འདུག་ཡ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་ངའི་གྲོགས་པོ་ཚོ་གང་གནང་འདི་ཞུ་ཡོད། ད་ང་འདི་ད་རེས་ཁ་སང་ལུས་རྩལ་དང་ཇིམ་དང་ལུས་རྩལ་ཁོ་རང་གི་ལོངས་ད་གཟུགས་པོ་འདི་ལོངས་སུ་སྤྱོད་བསྡད་ད་ར། ད་རིང་འདི་ལ། དང་པོ་དེ་ལ་ངེད་ཀྱི་ཨ་ར་ད་གཟུགས་པོ་འཕྲོད་བསྟེན་དེ་ཞེ་པོ་ཅིག་དོ་སྣང་བྱེད། ང་མི་ཁྱད་མཚར་ཞུ་བར་ད་སྤྱི་བཏང་གི་ང་རང་ཅིག་བྱེད་ཀྱི་ཡིན་ལབ་ན་རོ། སུ་བཅས་ཀྱི་སུ་མོ་གོ་སུ་གི་འབྲུག་རྒྱག་གི་ཡོད་ན་འདྲ། ཐོག་རྒྱག་གི་ཡོད་ན་འདྲ། བྱེད་ཐུབ་པ་བྱེད་མཁན་ཅིག་ཡོད་འོང་འདི་རེད། ཨ་ནི། ད་ད་རེས་ཁ་སང་ད་ལུས་རྩལ་གྱི་ལུས་རྩལ་རྩེད་བསྡད་ཡོད། ད་ངས་ཁྱེད་རང་ཚོ་དེ་སྐོར་ར་ཞིག་རྒྱག་བསྡད་ད། ད་དེ་ཨ་ཅོ་གཟུགས་པོ་ཅིག་བཀྲུས་ཡིན་པ་ད་ལྟ། ཨ་ཅོ་དེ་དེའི་བླུག་ཡ་རེད་རོ། ཨ་ནི་དེ་ངས་ལོ་ཀར་བྱས། ཨ་ནི་ལུས་རྩལ་རྩེད་སའི་གི་ས་ཆ་དེ་Good Life Fitness ལབ་རོ། སྐར་མ་གཅིག་པ། Swipe left to། འོ་འདི་འདྲ་བྱས། ཨ་ནི་དུག་ལོག་འདི་བརྗེ་པོ་བརྒྱབ། གཟུགས་པོ་གཅིག་བཀྲུས། ཨ་ནི་དེ་སོ་ན་ཡོད་རོ། གང་ས། སྐད་ཅོར་མ་བརྒྱབ་ས། ལགས་སོ། གང་གསུངས་པ་དེ་ད་ད་རེས་ཁ་སང་གཟུགས་པོ་འཕྲོད་བསྟེན་དང་ཚང་མ་ལ་དོ་སྣང་བྱེད་པ་མ་ཚད་རོ། གཟུགས་པོ་འཕྲོད་བསྟེན་ལ་དོ་སྣང་བྱེད་དུས་ཙམ་པ་ལ་མི་གིས་ཨ་ནི་སྐད་ཆ་བེད་སྤྱོད་མེད་རྒྱུ་དེ་ཚོ་ལ་ལན་ཞེ་དྲག་རྒྱག་གི་མེད་ད། ལགས་སོ་ལབ་ནས་དེ་དེ་བཞིན་ནོ་བྱས་ནས་བཏང་བཞག་ན་དུམ་བསྡད་འདུག་ག་ཆེ་བོར་དེ་འདྲ་བྱས་མེད་རོ་ཡ། ཁ་ཤས་ནི་ཡང་མི་ཁ་ཤས་ནི་བཀའ་བཀྱོན་བཏང་ཡ་དགའ་བོ་འདྲ་བོ་ཅིག་འདུག་འདི་ག་ལ་སྤྱི་ཚོགས་ག་ལ་མཛུ་གུ་ཕར་བཙུགས་མཁན་ད་ནམ་བར་ཝན་མི་མང་པོ་ཞེ་པོ་ཡོད་རོ། དེ་འདྲ་སོང་ཙང་ད་ལན་ཞེ་དྲག་ཞེ་དྲག་རྒྱག་མེད་རོ། ཁ་ཆེ་བོ་མ་རེད། ལགས་སོ་ལབ་ཡ་རེད། ཡ་ཁམས་པའི་སྟག་ཕྲུག་ས། ད་ངས་དེ་ལ་འདི་བྱེད་ཀྱིན་ད། བཟོ་ལྟ་ཏོག་ཙམ་ཅིག་ད་ལྟ་རང་གཟུགས་པོ་བཀྲུས་ཡིན་པ་འདི་བྱེད་དུས་ཙམ་པ་ལ་རོ། ཇེལ་ཏོག་ཙམ་ཅིག་བྱུགས་ན་མ་གཏོགས། ཝེག་སི་ཅིག་བྱུག་ར། ལག་པ་ལ་ཝེག་སི་དེ་རོ་ཡག་པོ་བྱས་མི་འདུག་དེ་བྱས་ན་ལམ་སང་གཙང་མ་བྱེད། ད་འདི་ནང་ལོགས་ལ་སྤྱི་བཏང་གི་གཟུགས་པོ་བཀྲུ་ས་བྱས། འདི་སོ་ན་བྱས། ཚང་མ་ཡོད། ཨོབ་སོ་རི། སོ་ན་བྱས། གཟུགས་པོ་བཀྲུ་ས་བྱས་ར། མི་གཅིག་འདི་ནང་ལ་སྨ་ར་མ་བསྡད་དེ་ཞིག་ཁྱེད་རང་ཚོ་ལ་སྟོན་འགྲོ་བྱེད་དཔེ་བསགས་སྙིང་རྗེ། ག་ཡ་མ་ད་རོ། ཨོ་ཁེ། ད་ངའི་གཟུགས་པོ་འདི་ཡག་རུ་ཡག་རུ་འགྲོ་གི་འདུག་ད་ཕ་གི་མཐོང་གི་འདུག་དེ་འདྲས་རེད། Sorry. ངེད་ཀྱི་ཇིམ་རྩེ་ས་བྱས་རོ། དུག་ལོག་བརྗེ་པོ་རྒྱག་ས་ཇིམ་རྩེ་ས། དཔེ་ཡག་པོ་འདུག་དེ། ནི་ལུས་རྩལ་ཟེར་དུས་ཙམ་པ་ལ་ག་བ་རྩེ་རྩེ་མི་འདོད། རྒྱུག་ཤར་ལེན་ན་ཡི་ག་བ་ལོན་ལོན། ད་དེ་མཐོང་དོ། རྒྱུག་ཤར་ལོན་ས་ཁོ་རང་མང་ང་ཅིག་འདུག་ར། ཨ་ནི་དེ་ནང་ནས་གཟུགས་པོ་གི་མ་སཱཇ་བཏང་ས་འདྲ་བོ་དང་ཚང་མ་ཡོད་རེད་ད། བཀྲ་ཤིས་བདེ་ལེགས། Thank you. Have a good day. ད་ག་རེ་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འོང་ད་ངེད་ཀྱིས་ད་རིང་དེ་ལ་དམིགས་བསལ་གྱི་ད་ལྟ་འདི་དང་མཉམ་དུ་ལ་རོ། འདི་དང་མཉམ་དུ་ལ་ངེད་ཀྱིས་ག་རེ་བྱེད་དགོས་བསམ་སོང་ལབ་ན། གསལ་བསྒྲགས་ཅིག་བྱེད་དགོས་བསམ་སོང་། ང་རང་ཚོ་བོད་པའི་གི་བོད་པ་མི་མང་ཆེ་རེད་ད། ཁ་ནས་བཤད་པ་ནང་བཞིན་ལག་ལེན་སྒང་ལ་བསྡད་ཀྱི་མ་རེད་བ། ད་འདི་བོད་པ་གཅིག་པོ་ཡིན་ས་མ་རེད། སྤྱིར་བཏང་གི་འཛམ་བུ་གླིང་ནང་ལོགས་ལ་མི་མང་ཆེ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ཡིན་ས་རེད། ཁ་དང་ལག་པ་གཉིས་མཉམ་དུ་མ་འགྲོ། ཁ་དང་ལག་ལེན་གཉིས་མཉམ་དུ་མ་འགྲོ་ནས་རེད་བ། ད་ང་རང་ཚོའི་སྤྱི་ཚོགས་བོད་པའི་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་གྱི་བོད་ཡིག་སྦྱང་དགོས་རེད། བོད་སྐད་རྒྱག་དགོས་རེད། སྐད་ཡིག་མེད་ན་ཨ་ནི། སྐད་ཡིག་ལབ་ཡ་དེ་མེད་ན་ཨ་ནི་ཚ་ཚ་རེད་ལབ་མཁན་དཔེ་མང་པོ་ཡོད་རེད། སྐད་ཡིག་དེ་གལ་ཆེན་པོ་རེད་ལབ་མཁན། ད་དེ་ལབ་མཁན་ཁྱེད་རང་ཚོ་ལ་དྲི་བ་ཡིན་ད་རོ། སྐད་ཡིག་དང་དེ་འདྲས་འདི་གལ་ཆེན་པོ་ཞེ་པོ་རེད། ཨ་ནི་ཕ་མ་ཡིན་ན་སྤུ་གུ་ལ་བོད་སྐད་བསླབ་དགོས་རེད། བོད་ཡིག་བསླབ་དགོས་རེད། ཁྱེད་རང་ཚོ་མོས་མཐུན་ག་ཚོད་ཡོད་འདི་ལ། བ་ལ་གཅིག་བྲིས་དང་། འདི་ནང་ལོགས་ལ་མི་མང་པོ་ཅིག་ལྟ་གི་འདུག་བ། ཁྱེད་རང་ཚོ་མོས་མཐུན་ག་ཚོད་ཡོད་འོན་ཏེ་གཅིག་བྲིས་རོགས་བྱེད་དང་། ངས་འདི་དང་འབྲེལ་བའི་ཐོག་ནས་འདི་མོས་མཐུན་ཡོད་དང་གལ་ཆེན་པོ་སྐད་ཡིག་ལབ་ཡ་དེ་གལ་ཆེན་པོ་ཡིན་དང་མ་ཡིན། བོད་པའི་གི་རིག་གཞུང་ལབ་དགོས་ར། རིག་གཞུང་ནང་ནས་སྐད་ཡིག་འདི་ག་ཚོད་གལ་ཆེན་པོ་ཡིན་ལབ་ཡ་ཅིག་ཡོད་རེད་བ། འོན་ཏེ་གི་སྐོར་ལ་ཁྱེད་རང་ཚོ་དེ་ནི་མ་གཅིག་བྲིས་དང་། ཧེ་ལོ་བསྟན་འཛིན་ངག་དབང་ལགས། ད་མགྱོགས་པོ་མགྱོགས་པོ་བྲིས་ཡ། མགྱོགས་པོ་མགྱོགས་པོ་བྲིས་ཡ། ད་རིང་ང་ཚོ་འདི་དངོས་གནས་ཁོ་རང་ངེད་ཀྱི་སྐད་ཆ་གལ་ཆེན་པོ་ཞེ་པོ་ཅིག་བཤད་ཡ་ཡོད་རེད་བ། གལ་ཆེན་པོ་འདི་ཡོད་རེད་བ། ད་ང་ཚོ་ཚང་མ་ལ་ཕན་ཐོགས་ཡ་བྱས། ཨ་ནི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡ་དེ་འདྲས་ཀྱི་སྐད་ཆ་ཡིན་རེད་བ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་བ་ལ་དྲི་ངན་སུ་བཅས་མི་འདུག་ད། མི་40་ལྟ་གི་འདུག་སྐད་ཡིག་འདི་ག་ཚོད་གལ་ཆེན་པོ་རེད། རེད་བ། ཨོ་ཡ། སྐད་ཡིག་ནི་མི་རིགས་ཤིག་གི་བླ་སྲོག་ཡིན་ཟེར་བ། ད་དྲི་ངན་མང་པོ་ཡོད་ཀྱི་རེད། Extremely important. ད་དཔེ་མ་སྲིད་པའི་གལ་ཆེན་པོ་རེད། སྐད་ཡིག་ལབ་ཡ་དེ། རེད་བ། ཕ་མ་གཅིག་ཡིན་ན་སྤུ་གུ་གཅིག་ལ་ཨ་ནི་བོད་སྐད་བསླབ་ཡ་བོད་ཡིག་བྲིས་ཡ། དཔེ་གལ་ཆེན་པོ་རེད། རེད་བ། ད་ང་ཚོ་དེ་ལ་སེམས་པ་སྐྱོ་བོ་ཞེ་པོ་ཅིག་ཆགས་ཤག་དྲང་པོ་ལབ། བོད་པ་99%་གིས་བོད་སྐད་སྦྱང་དགོས་རེད། བོད་ཡིག་སྦྱང་དགོས་རེད། རོ། སྤུ་གུ་ལ་བོད་ཡིག་བསླབ་དགོས་རེད། བོད་སྐད་རྒྱག་དགོས་རེད། ཨ་ནི་ལུང་པ་ཕྱི་རྒྱལ་ལུང་པ་དེ་འདྲ་ལ་སླེབས་ཨིན་ཇི་སྐད་དེ་ཚོ་རྐྱང་རྐྱང་རྒྱག་བསྡད་པ་ར་ཅིག་ཡིན་ན་འགྲིག་གི་ཡོད་མ་རེད། ང་རང་ཚོ་མི་རིགས་ཀྱི་ཨ་ནི་གོམས་གཤིས་བླ་སྲོག་མི་རིགས་ཀྱི་ད་སྲོག་དང་མ་སོང་ན་འོན་ཏེ་གསལ་བ་འདྲ་བོ་ཅིག་ལ་ངོས་འཛིན་བྱེད་དགོས་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་རེད་བ། ད་ངེད་ཀྱིས་ཁྱེད་རང་ཚོ་ལ་ག་རེ་ཞུ་ཡས་ཡོད་ཞུ་བ་ར་ཅིག་ཡིན་ན་རེད་བ། དམིགས་བསལ་གྱི་ཊོ་རོན་ཊོ་ད་ལྟ་ངའི་ཡེ་ཤེས་ཀྱི་སློབ་གྲྭ་འགྲོ་བསྡད་ས་ཅིག་རེད། ངའི་བུ་མོ་སློབ་གྲྭ་འགྲོ་བསྡད་ས་ཅིག་རེད། ད་དེ་ལ་རེད་བ། སྐད་ཡིག་ཡེ་ཤེས་ཀྱི་སློབ་གྲྭ་འགྲོ་ས་དེ་ལ་ག་རེ་ཡོད་རེད་ལབ་ན་སྐད་ཡིག་གི་ཐོག་ནས་ཨ་ནི་འཛིན་གྲྭ་གཅིག་ཐོབ་ཐང་ཡོད་རེད་བ། བོད་སྐད་སྦྱང་ནས་ཡིན་ན་ཨ་ནི་འདི་རེད། ད་དཔྱིད་ཀ་མ་རེད། སྟོན་ཀ་ཉིན་མོ་སྟོན་ཀ་ལོ་ལ་ཨ་ནི་སློབ་གྲྭ་གི་language program ལབ་ནས་སློབ་གྲྭ་གི་ཐོག་ནས་རེད་བ། ཁོ་རང་ཚོ་བོད་པ་ད་བོད་པ་སྤུ་གུ་མང་པོ་ཡོད་ན་འདི་ནང་བཞིན་གྱི་འདི་language ཐོབ་ཐང་ཡོད། འདི་ཐོབ་ཐང་འདི་གཞུང་རང་གི་རེད། རེད་བ། ཁེ་ན་ཌ་གཞུང་རང་གི་བོད་ཡིག་སློབ་གྲྭ་ནང་ལ་བོད་ཡིག་བསླབ་ཡ། བོད་ཡིག་འདི་གལ་ཆེན་པོ་ཡིན་ན་ཨ་ནི་བོད་ཡིག་བོད་སྐད་བསླབ་མཁན་ཨ་ནི་དགེ་རྒན་ཡང་བྱས་ནས་བོད་པ་རེད་བ། འདི་གཞུང་གི་བཏང་གི་ཡོད་རེད། ད་གཞུང་གི་སློབ་གྲྭ་རེད་བ། ད་ལྟ་ཡེ་ཤེས་ཀྱི་སློབ་གྲྭ་འདི་ཌོག་ཊར་རི་ཏཱ་ཁོག་སི་ལབ་ཀྱི་རེད། ད་འདིའི་ནང་ལོགས་ལ་གནའ་སྔ་ས་ནས་སྔ་མ་ག་རེ་ཡོད་རེད་ལབ་ན། བོད་ཡིག་ཡོད་རེད་ད། རེད་བ། ད་ལོ་གཅིག་གཉིས་ཅིག་འགྲོ་གི་ཡོད་ས་ཡོད། བོད་ཡིག་གི་སློབ་ཚན་ལ་གཞུང་ད་སློབ་ཚན་ལ་ཨ་ནི་གཞུང་གི་དགེ་རྒན་བཏང་བ་མ་གཞུང་གི་དགེ་རྒན་བཏང་ན་ཡ་བོད་པའི་སྤུ་གུ་ཨ་ནི་བོད་ཡིག་སྦྱང་མཁན་མེད་ན་རོ། འཛིན་གྲྭ་འདི་སྒོ་བརྒྱབ་འགྲོ་བྱེད་ཀྱི་འདུག་ད། ད་འཛིན་གྲྭ་འདི་སྒོ་བརྒྱབ་ཚར། ལོ་གཉིས་རིང་ག་ལ་སྒོ་བརྒྱབ་རོ། ད་ད་ལྟ་དེ་ལ་ཕ་མ་མང་པོ་ཅིག་གིས་ང་ད་དྲང་པོ་ལབ་དགོས་རོ། ཡེ་ཤེས་འདྲ་བོ་ཅིག་ཡིན་ན་ཀ་ཁ་ག་ང་བསླབ་ཡ་དང་བོད་ཡིག་བསླབ་ཡ་དང་སྦྱོར་ཀློག་རྒྱག་སྟངས་བསླབ་ཡ་དེ་དག་ངེད་ཀྱིས་བསླབ་ཐུབ་ཀྱི་རེད། ག་ཅི་ལབ་ན་ང་རང་ཆུང་ཆུང་སྒང་ནས་དེ་འདྲ་སྦྱངས་རོ། ད་ངེད་ཀྱི་བསམ་བློ་ག་རེ་འཁོར་གྱི་འདུག་ལབ་ན། ད་ལྟ་ང་ཚོ་དེ་ལ་ཡེ་ཤེས་འདྲ་བོ་ཅིག་གིས་དེ་འདྲས་ཀྱི་ཨ་ནི། ད་ང་ཚོ་དེ་ལ་ཕ་མ་མང་པོ་ཅིག་གིས་ད་དེ་ལ་མཉམ་ཞུགས་བྱེད་པ་ར་ཅིག་ཡིན་ན། སྤུ་གུ་25ཡོད་པ་ར་ཅིག་ཡིན་ན། ཨ་ནི། སྤུ་གུ་25ཡོད་པ་ར་ཅིག་ཡིན་ན་འཛིན་གྲྭ་འདི་ཚོགས་ཐུབ་ཀྱི་ཡོད་པའི་གི་ཁུངས་འདྲ་བོ་ཅིག་རེད་ཤག་ཉུང་ཤོས་ལ་སྤུ་གུ་25དགོས་འདུག་ད་ང་ཚོའི་སློབ་གྲྭ་འདི་ནང་ལོགས་ལ་སྤུ་གུ་བོད་པ་སྤུ་གུ་ཉུང་ཤོས་ཉུང་ཤོས་ལ་རོ་100ཡོད་ཀྱི་རེད། འགྲོ་བསྡད་མཁན་རེད། ད་སློབ་གྲྭ་ད་ག་རང་ནང་ལ་འགྲོ་བསྡད་མཁན་བོད་པ་100ཡོད་ཀྱི་རེད། ད་འདི་ཚོ་ཕ་མ་འདི་ཚོ་གིས་སྤུ་གུ་འདི་ཚོ་ལོ་ལ་ཁྱད་པར་མི་འདུག་མི་འདུག་ཨ། ལོ་དང་དེ་འདྲ་ལ་ཁྱད་པར་མི་འདུག་རོ། ད་ང་ཚོ་བོད་པ་ང་ཚོའི་གི་སློབ་གྲྭ་ནང་ལོགས་ལ་བོད་པའི་གི་སྤུ་གུ་100འགྲོ་གི་ཡོད་པ་ར་བྱས་ན་ཉུང་ཤོས་ལ་100འགྲོ་གི་ཡོད་རོ། འདི་གཅིག་པོ་ཚིག་མི་འདུག་ཊོ་རོན་ཊོ་ག་བ་ནས་ཡིན་ན་ཕ་མ་སོ་སོ་གིས་ཚུར་སྐྱེལ་ཐུབ་པ་ར་ཅིག་ཡིན་ན་བོད་ཡིག་གི་སློབ་གྲྭ་འདི་ཆུ་ཚོད་2རིང་ག་ལ་གཟའ་ལྷག་པའི་ཉིན་མོ། སློབ་གྲྭ་དགོང་དག་ཆུ་ཚོད་གྲོལ་བ་དང་3དང་ཕྱེད་ཀ་3དང་སྐར་མ་45ནས་དགོང་དག་ཆུ་ཚོད་6དང་སྐར་མ་15བར་དུ་ཆུ་ཚོད་2རིང་ག་ལ། མི་འདོད། ཆུ་ཚོད་2རིང་ག་ལ་བོད་ཡིག་སློབ་གྲྭ་འདི་ཡོད་རེད་རོ། ད་འདི། ང་རང་ཚོ་བོད་པ་སྤུ་གུ་འཛུལ་མཁན་མེད་ན། སྔོན་མ་ཡིན་ན་ད་སེམས་པ་སྐྱོ་བོ་ཞེ་པོ་ཆགས་འདུག་ད་ངེད་ཀྱིས་ད་ལྟ་དེ་འགྲེལ་བཤད་རྒྱག་དུས་ཙམ་པ་ལ་ངེད་ཀྱིས་ད་ལྟ་དེ་སློབ་གྲྭ་ཁོ་རང་གི་ཁྱབ་བསྒྲགས་ཅིག་ཡོད་རོ། འོ་འདི་ངས་ཁྱེད་རང་ཚོ་འདི་བར་ལ་ཀོ་མེན་ནང་ལ་ངེད་ཀྱིས་བླུགས་ཡོང་དགོས་རོ། ཀོ་མེན་ཅིག་ནང་བླུགས་བཞག་པ་སྐར་མ་གཅིག་གོ་དང་པོ་ཨེ་འདྲས་བྱེད་ན། ད་ཁྱེད་རང་ཚོ་འདི་ལ་གཅིག་གཟིགས་དང་རོ། ཀོ་མེན་འདི་ནང་ལ། ཡོད་ན་བླུགས་ཐུབ་ཀྱི་ཡོད་ན། བླུགས་ཐུབ་མི་འདུག་ངས་རྗེས་ནས་འདི་གི་མི་དགེ་བ་ལ་ཨ་ནི་མཆན་བྲིས་ས་ནང་ལོགས་ལ་བླུགས་དགོས་རོ། གནའ་སྔ་མོ་ཡིན་ན། Tamil, Spanish, Tibetan ལབ་ནས་ཨེ་འདྲ་བྱས་ནས་གསུམ་ཡོད། ཡི་གེ་ཆེན་པོ་སྒང་ལ་གསུམ་ཡོད། ད་ད་རིང་འདི་ལ་ག་རེ་བྱས་ཤག་ཏ་མིལ་དང་སི་པེ་ནིཤ་གཅིག་པོ་བཞག་ཤག་བོད་པའི་ཁ་ཆེ་དེ་ཟུར་ལ་བླུགས་ཤག་ཊི་བེ་ཊན་ལབ་ཡ་ཅིག་ཡོད་ར། འོ་འདི་ཆུང་ཆུང་ཅིག་སྒང་ལ་ཟུར་ལ་གཡུགས་ཤག་སྔོན་མ་ཡིན་ན་བོད་པའི་ཁ་ཆེ། ཏ་མིལ་ཁ་ཆེ་འདི་བྱེད་རོགས། ཨ་ནི་ང་ཚོ་ཊོ་རོན་ཊོ་དེ་པཱག་ཌེལ་གྱི་སློབ་གྲྭ་མང་ཆེ་བ་ལ། སློབ་གྲྭ་མང་པོ་ལ་ག་རེ་ཡོད་རེད་ལབ་ན། སྒོ་ལ་ཡར་འཛུལ་དུས་ཙམ་པ་ལ་བོད་ཡིག་བྲིས་ཡོད་རོ། ག་ཅི་ལབ་ན་བོད་པ་སྤུ་གུ་མང་པོ་འགྲོ་གི་ཡོད་དུས་ཙམ་པ་ལ་ཁོ་རང་འདི་ལ་དཔག་པའི་ཐོབ་ཐང་བྱས་ནས་མི་འདོད་ཐོབ་ཐང་འདྲ་བོ་བྱས་ནས་བོད་ཡིག་ཏ་མིལ་དབྱིན་ཇི་ཨ་ནི་རྒྱ་མི་བྲིས་ཡོད་ན་རྒྱ་མི་སྤུ་གུ་མང་པོ་ཡོད་ན་རྒྱ་ཡིག་བྲིས་ཀྱི་རེད། འདི་ཡིན་དུས་ཙམ་པ་ལ་ང་ཚོས་ཀྱི་ད་ལྟ་སློབ་གྲྭ་གི་སྒོ་འཛུལ་ས་ཚང་མ་ལ་བོད་ཡིག་གི་ཐོག་ནས་ཨེ་འདྲ་བྱས་ནས་ཆ་རྐྱེན་ད་ཆ་རྐྱེན་འདྲ་བོ་ཅིག་ཁོང་ཚོ་རག་ཐུབ་ཡོད་རེད་རོ། ད་ང་ཚོ་ད་ལྟ་དེ་ལ་བོད་པའི་གི་ལེང་གུ་ཨེཇ་ལབ་ཡོད་རོ། བོད་ཡིག་དང་བོད་སྐད་བསླབ་མཁན་གྱི་མི་འདུག་ཨ་ནི་འཛིན་གྲྭ་ཅིག་ད་ལྟ་ཚོགས་ཀྱི་ཡོད་རེད་རོ། ད་འདི་རེ་ཇི་སི་ཊར་འདི་ད་ལྟ་བྱེད་དགོས་རེད་ད། རེ་ཇི་སི་ཊར་ད་ལྟ་བྱེད་དགོས་རེད་རོ། ངེད་ཀྱི་རེ་ཇི་སི་ཊར་བྱེད་ས་དང་འདི་ཚོ་ཚང་མ་བར་ལ་བཞག་གི་ཡིན་རོ། ཨ་ནི་ང་ཚོ་ཁ་ནས་བོད་ཡིག་གལ་ཆེན་པོ་རེད། བོད་སྐད་གལ་ཆེན་པོ་རེད་ལབ་རོ། སོ་སོ་སྤུ་གུ་བཏང་དགོས་དུས་ཙམ་པ་ལ་རོ། ཆུ་ཚོད་2འདི་ཡས་བདུན་ཕྲག་གཅིག་ལ་ཐེངས་གཅིག་གཟའ་ལྷག་པ་ཉིན་མོ་རོ། གཟའ་ལྷག་པ་ཉིན་མོ་དགོང་དག་སློབ་གྲྭ་གྲོལ་བ་དང་ཆུ་ཚོད་3དང་ཕྱེད་ཀ་ཆུ་ཚོད་3དང་སྐར་མ་45ནས་ཨ་ནི་6དང་སྐར་མ་15བར་དུ་ཆུ་ཚོད་2རིང་ག་ལ། སློབ་གྲྭ་རང་གི་ཡིན་ནས་འདི་ག་རེ་རེད་འདུག་ལབ་ན། ཕ་མ་ཚང་མ་ད་ང་ཚོ་བོད་སྐད་གཅིག་པོ་བོད་ཡིག་གཅིག་པོ་རེད་མི་འདུག་སི་པེ་ནིཤ་འདུག་ཏ་མིལ་འདུག་ཁོ་རང་ཚོ་ཁ་ཁ་འདུག་རོ། ཡིན་ནས་ལེང་གུ་ཨེཇ་པྲོ་གྲམ་ལབ་ཀྱི་འདུག་འདི་ནང་ལོགས་ལ་ང་རང་ཚོ་བོད་པའི་གི་ཆ་ཤས་ལེན་ནས་ཨ་ནི་ཕ་མ་ཚོ་སྤུ་གུ་བཏང་ཐུབ་པ་ར་ཅིག་ཡིན་ན། ཆུ་ཚོད་2ལ་སྒོར་མོ་20རེད་ཤག་ད་བོད་ཡིག་བསླབ་ཡ་ལ་བདུན་ཕྲག་གཅིག་ལ་སྒོར་མོ་20ལབ་ཀྱི་རེད་བ། སྒོར་མོ་20ལབ་ན་བདུན་ཕྲག་གཅིག་ལ་ད་ག་ཕ་མ་དེ་ཚོས་པེ་ཤག་དེ་འདྲའི་སྒོར་མོ་20ད་མེད་བ་ད་ཡོད་མ་རེད། ཕ་མ་སུ་གཅིག་ཡོད་ཀྱི་མ་རེད། ཊོ་རོན་ཊོ་ལ་རེད་བ་ཡ། བདུན་ཕྲག་གཅིག་ལ། དེ་འདྲ་ཡིན་དུས་ཙམ་པ་ལ་ཆུ་ཚོད་2རིང་ག་ལ་བསླབ་ཀྱི་འདུག་དེ་ལ་མཉམ་ཞུགས་བྱེད་མ་ཐུབ་པ་ར་ཅིག་ཡིན་ན། ང་རང་ཚོ་དུས་ཚོད་སྐབས་ལ་ད་ཨོ་སི་ཨོ་སི་ཡིན་གྱི་རེད། ད་རྗེས་མ་སྤུ་གུ་མ་འོངས་པ་ལ་སྤུ་གུ་ཆུང་ཆུང་ཡོང་ཡ་ཡིན་ན་བོད་པའི་གི་སློབ་གྲྭ་ནི་འགྲོ་གི་ཡོད་རེད་བ། སློབ་གྲྭ་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་སོ་སོ་བོད་པ་ཅིག་རེད། ད་ལྟ་ཐོབ་ཐང་ཡོད་བསྡད་རྒྱུ་དེ་ང་ཚོས་ཀྱི་མཉམ་ཞུགས་མ་བྱས་ན། ང་ནི་ཕ་མ་ཅིག་ཡིན་པའི་ཆ་ནས་ཨོ་ཡིན་ད་ཡིན། ཁ་སང་ང་ལ་བུ་མོ་ཅིག་གི་འགན་འཁྱེར་ནས་ཨ་མ་ཅིག་གི་འགན་འཁྱེར་ནས་ད་མོ་ཡི་གི་དཀོན་མཆོག་གསུམ་ ང་རང་དེ་ཤུགས་ཞེ་པོ་རྒྱག་བསྡད་ཡོད། བསྟན་འཛིན་ཡེ་ཤེས་ཁྱོད་ཚོ་ད་འདི་མཉམ་ཞུགས་བྱེད་རོགས་བྱེད་ཟེར་རོགས་ཡིན་ད་ཡིན་ལ་ཡིན། ང་ཧ་གོ་མ་སོང་ལ་ཡོད་མེད་ཁོ་རང་དང་པོ་སློབ་གྲྭ་ལ། ཨ་ནི་དེ་འདྲ་ཡོད་དུས་ཙམ་པ་ལ་ངེད་ཀྱིས་དེ་ནས་ཨི་མེལ་བཏང་ནས་ངས་ཤུགས་རྒྱག་གིན་ཡིན། གལ་སྲིད་ང་ཚོ་ད་རིང་འདི་ལ་མ་ཚུད་པ་ར་ཅིག་ཡིན་ན་ལོ་རྗེས་མ་ལ་ཚུད་པ་ཅིག་རོ། ལོ་རྗེས་མ་ཚུད་ཐུབ་པ་ཅིག་ཆགས་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་ལ་མོ་རང་སེམས་ཤུགས་ཆེ་ནས་སྙིང་རྗེ། ཕ་མ་ཅིག་ཡིན་པའི་ཆ་ནས་ད་མི་མང་པོ་ཅིག་ལ་ཕན་ཐོགས་ཀྱི་རེད་ལབ་ཡ་ཅིག་ཡོད་རེད་བ། བོད་སྐད་ཀྱི་སྦྱང་ཡ་གི་ས་ཆ་ཅིག་ཡོད་ན། ང་ཚོ་ད་ལྟ་ཕྱི་རྒྱལ་ལ་ག་ལབ་དགོས་རེད། ང་ཚོ་ད་ལྟ་ཕྱི་རྒྱལ་ང་ཚོ་ག་ལབ་དགོས་རེད། ལུང་པ་དེ་འདྲས་ཅིག་ལ་སླེབས་ཡོད་རེད། བོད་ཡིག་སྦྱང་དགོས་བསམ་ན་སྦྱང་ས་མི་འདུག་སློབ་གྲྭ་ནི་ཚང་མ་དབྱིན་ཇི་བསླབ་མཁན་རྐྱང་རྐྱང་རེད། དབྱིན་ཇི་སློབ་གྲྭ་ནང་ལ་འགྲོ་དགོས་རེད་ལབ་དགོས་རེད་བ། ད་ང་ཚོ་དབྱིན་ཇི་སློབ་གྲྭ་ནང་ལོགས་ལ་བོད་ཡིག་སྦྱང་ཡ་གི་ས་ཆ་རག་དུས་ཙམ་པ་ལ་ང་ཚོ་བོད་པ་མཉམ་ཞུགས་བྱེད་མཁན་མི་འདུག་བ། དཔེ་ཁག་པོ་འདུག་ཁ་ཤས་ཀྱིས་ལབ་ན་ག་ལབ་དགོས་རེད། སྤུ་གུ་གི་འདོད་པ་བྱེད་ཀྱི་མི་འདུག་ལབ་ནས། ད་དེ་ཕ་མ་སོ་སོ་འགན་རེད་བ་ཡ། ཕ་མ་སོ་སོ་གིས་བསླབ་དགོས་རེད་བ། སྤུ་གུ་འདོད་པ་ལ། སྤུ་གུ་འདོད་པ་གང་ཡོད་བྱེད་པ་ར་ཅིག་ཡིན་ན་སློབ་གྲྭ་ཡི་འགྲོ་གི་མེད་ལབ་ཀྱི་རེད་བ། དེ་ཕ་མ་གིས་ཨུ་ཚུགས་བརྒྱབ་ནས་སློབ་གྲྭ་བཏང་ཐུབ་པ་ནང་བཞིན་བོད་ཡིག་དེ་ཡང་བསླབ་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་ད་ལྟ་དེ་ལ་ངེད་ཀྱིས་བ་ལ་འདི་སྦྱར་གྱི་ཡིན། འདི་ཡིན་དུས་ཙམ་པ་འདི་ལ་ཁྱོད་རང་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་རོགས་བྱེད། སྐུ་མཁྱེན། འདི་ཡིན་གཅིག་མིན་གཅིག་མི་མང་པོ་ཅིག་གིས་ཁྱབ་སྤེལ་བཏང་ཐུབ་ན་དཔེ་ཡག་པོ་ཡོད་ས་རེད། གང་ཡིན་ཟེར་ན་ངེད་ཀྱིས་སྤྱི་བཏང་གི་འདི་ད་ད་རིང་བརྙན་ཐུང་འདི་ཐད་གཏོང་དང་འབྲེལ་ནས་བཤད་དགོས་བསམ་མ་སོང་རོ། ཡིན་ནའི་ད་ཧ་གོ་གི་ཡོད་བ། བསྟན་འཛིན་ཡེ་ཤེས་ཀྱིས་སྐད་ཆ་ག་དུས་བཤད་པ་ར་ཅིག་ཡིན་ན་འཆར་གཞི་འདྲ་བོ་ཅིག་བསྒྲིགས་ནས་བཤད་ཀྱི་མེད་རོ། འཆར་གཞི་འདྲ་བོ་ཅིག་བསྒྲིགས་ནས་བཤད་བསྡད་པ་ར་ཅིག་ཡིན་ན་ཅིག་ཞེ་པོ་ཅིག་བཟོ་ལྟ་བཟོས་བསྡད་རྒྱུ་འགྲོ། ཨ་ནི་ཡང་ང་ད་སོ་སོ་གི་རང་སྐད་ཡིག་སྐོར་ལ་མ་བཤད་རོགས་ཟེར། ཨོ། སོ་སོའི་བུ་མོ་གཅིག་མ་གཏོགས་མེད་པ་ལ་ཟེར། བོད་སྐད་བཤད་མི་འདུག་བ་ཟེར། ངའི་བུ་མོ་ཁྱོད་རང་རོ། ཁྱོད་རང་སྤུ་གུ་ཁྲིད་ཤིག་ད་རོ། ལོ་6་བྱེད་རྒྱུ་སྤུ་གུ་གཅིག་རོ། བོད་སྐད་ག་ཚོད་ཤེས་ཀྱི་འདུག་བོད་ཡིག་ག་ཚོད་ཤེས་ཀྱི་འདུག་དཔེ་ཆ་ག་ཚོད་འདོན་ཐུབ་ཀྱི་འདུག་སྦྱོར་ཀློག་ག་ཚོད་རྒྱག་ཐུབ་ཀྱི་འདུག་མི་འདུག་བས། འདི་ང་གཉིས་ལྟ་ཆོག་རོ་ཡ། སྤྱི་བཏང་གི་ང་རང་གི་འདོད་པ་ག་ལ་རོ། སྐད་ཡིག་ཚང་མ་ཤེས་དགོས་རེད་ལབ་ཀྱི་ཡོད་རོ་ཡ། རྒྱ་མིའི་རྒྱ་སྐད་ཤེས་དགོས་རེད། བོད་སྐད་ཤེས་དགོས་རེད། ཁྱོད་རང་གི་སྤུ་གུ་ང་ལ་ཁྲིད་ཤིག་ད། ང་ལ་དེ་ལ་ཁྱོད་རང་སྤུ་གུ་དབྱིན་ཇི་ཤེས་ཀྱི་མི་འདུག་ཁྱོད་རང་སྤུ་གུ་དབྱིན་ཇི་སྐད་རྒྱག་གི་འདུག་བོད་སྐད་རྒྱག་གི་འདུག་ལབ་མཁན་མང་པོ་འདུག་ཨ། གང་དགོས་ཀྱི་མི་འདུག་སྤུ་གུ་གཉིས་བཞག་ད། ཨ་ནི་བོད་པ་སུ་འདྲ་འདུག་རོ། བོད་པའི་གི་ཡུལ་གོམས་སོ་སོ་གི་བོད་པའི་གི་གཤིས་ཀ་དེ་སུ་ལ་འདུག་སྤུ་གུ་ལོ་6་བྱེད་རྒྱུ་ཅིག་ཁྲིད་ཤིག་ད་ངའི་འགྲམ་ལ། རོ། འདི་ངས་ཨོ་པན་ལི་ཅེ་ལེན་ཇི་བྱེད་ད། ང་པ་ཕ་ཅིག་ཡིན་པའི་ཆ་ནས་ངས་སྤུ་གུ་ལ་དགའ་དྲགས་ནས་རྒྱབ་སྐྱོར་བྱེད་པ་དང་། སྤུ་གུ་མ་བིན་སྤུ་གུ་གི་ནོར་འཁྲུལ་ལ་ནོར་འཁྲུལ་རེད་ལབ་ནས་མ་ལབ་པ་བྱས། སྤུ་གུ་ལ་རྒྱབ་སྐྱོར་ནོར་འཁྲུལ་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲ་མེད། ཕ་མ་རོ། ཁྱོད་རང་སྤུ་གུ་ཁྲིད་ཤིག་ད། ངའི་མདུན་ལ་བཞག་ད། རོ། ཨ་ནི་ང་ཚོ་བོད་སྐོར་ལ་ག་ཚོད་ཤེས་ཀྱི་འདུག་རོ། ང་རང་ཚོ་བོད་པའི་གི་རོ། ཨ་ནི་ད་རྩ་བའི་བླ་མ། ལྟ་བའི་མིག་ཁོག་པའི་སྙིང་ལྟ་བུ་རྒྱལ་བ་རིན་པོ་ཆེ་སྐོར་ལ་ག་ཚོད་བཤད་ཡ་འདུག་ལོ་6་སྤུ་གུ་གཅིག་ལ་རོ། ཨ་ནི་ག་ནས་རེད་འདུག་བོད་རྒྱལ་རབས་དང་ལོ་རྒྱུས་སྐོར་ལ་ཏོག་ཙམ་ག་ཚོད་ཤེས་ཀྱི་འདུག་རོ། ཆོས་ཀྱི་ཐོག་ནས་ག་ཚོད་འདོན་ཡོད་འདུག་འདོན་པ་ཐོག་ནས་ག་ཚོད་འདོན་ཡོད་འདུག་ལྟ་ཆོག་རེད། གཞན་པ་གང་ལ་བསྡད་ན་ཁ་སྟོང་པ་རོ། ངའི་སྤུ་གུ་ལ་དབྱིན་ཇི་སྐད་རྒྱག་ན་འདྲ་བོད་སྐད་རྒྱག་ན་འདྲ་རོ། འདི་ངས་ཤེས་ཀྱི་རོ། སྤུ་གུ་ངས་གསོ་དགོས་རེད། ཁྱོད་ཀྱིས་འདི་ལ་ཇུས་གཏོགས་བྱེད་དགོས་ཡ་གང་དགོས་ཀྱི་ཡོད་མ་རེད། ཨ་དེ་རོ། འདི་ཡིན་དུས་ཙམ་པ་ལ་ད་འདི་མེད་ད། པ་ཕ་ཅིག་ཡིན་པའི་ཆ་ནས་སྤུ་གུ་ལ་རྒྱབ་སྐྱོར་བྱེད་ནི་མེད་ད། དངོས་གནས་ཁོ་རང་ང་རང་ཚོ་དེ་འདྲས་འགྲིག་ད། ད་ལྟ་བར་དུ་བོད་ཡིག་གི་སློབ་གྲྭ་རོ་གཅིག་ལ་བཏང་མ་མྱོང་རོ། བོད་སྐད་སྦྱང་ག་གཅིག་བཏང་མ་མྱོང་རོ། ཚང་མ་ག་རེ་ཤེས་སྐྱོ་དེ་ཚང་མ་རོ། ང་རང་རང་གི་དཀའ་ལས་བརྒྱབ་ནས་བྱེད་སྐྱོ་ཡིན། ཧེ། ཁོ་གི་ཁ་གཅིག་ལབ་ཡོད་དོ། འོ་དེ་འདྲ་རེད། ད་ང་ཚོ་བོད་པ་དེ་འདྲ་རེད་ད། བོད་པ་རྐང་པ་འཐེན་མཁན་ལབ་དོ། བོད་པ་ལབ་ཡ་དེ་ག་འདྲ་ཡོད་ལབ་ན་རོ། ངས་ཁྱོད་རང་ཚོ་ལ་འགྲེལ་བཤད་རྒྱག་བོད་པ་གི་གཤིས་ཀ་དེ་ག་འདྲ་ཡོད་རེད་ལབ་ན། བླ་མ་གཅིག་གིས་ཉི་མ་འགྲེལ་བཤད་རྒྱག་འདུག་བ། ཤོ་གི། ཤོ་ག་ལ་ཆ། ཤོ་རྩེ་ཡ་ལ་ཡོད་ད་ཤོ་སྦ་ར། ཤོ་སྦ་ར་དེ་མི་གསུམ་གྱིས་རྒྱག་གི་རེད་བ། མི་གསུམ་གྱིས་རྒྱག་དུས་ཙམ་པ་ལ། མི་གཉིས། མི་གཉིས་ཀྱིས་མི་གཅིག་དེ་རྐང་པ་འཐེན་མ་ཐུབ་ནས་མི་གཅིག་གང་ལ་སུ་འགྲོ་གི་ཡོད་ན་འོ་འདི་རྐང་པ་འཐེན་གི་རེད། ཁོ་གཉིས་རུབ་རྒྱག་ནས། ཨ་ནི་ཁོ་གཉིས་རུབ་རྒྱག་ནས་མི་དེ་མར་འཐེན་རོ་ཞེ་པོ་ཅིག་འཇོན་ཡོད་མདོག་མདོག་བྱས་ན་ཨ་ནི་ད་ཁོ་བསད་ཚར་རོ། ཨ་ནི་ཡང་གཉིས་པ་དེ་བྱེད་ཀྱི་རེད་ལབ་སོ། ཡང་ཁོ་གཉིས་ནང་ནས་སུ་འགྲོ་ན་ཡང་ད་ག་རང་བྱེད་ཀྱི་རེད། འདི་བོད་པའི་གཤིས་ཀ་རེད་ལབ་ཡོད་དོ། ཡར་འགྲོ་མཁན་དེ་ལ་རྐང་པ་འཐེན་གྱི་རེད་ལབ་ཡ་ཅིག་འདི་ནང་བཞིན་རེད་ད། བོད་པའི་གི་གཤིས་ཀ་དངོས་གནས་ཧ་གོ་མཁན་འགྲོ་ན་རོ། ཆའི་ན་ཊའུན་ལ་རྒྱུག་རོ། པི་ཀའི་ཆུ་ནང་ལོགས་ལ་སྡིག་སྲིན་དང་དེ་འདྲ་འདུག་ཨ། ཆུ་ནང་ལོགས་ལ་སྡིག་སྲིན། འོ་འདི་བཏང་དུས་སྡིག་སྲིན་གཅིག་གིས་ཨེ་གེ་ཤེལ་སྒོ་སྒང་ནས་མར་ཐོན་འགྲོ་བྱེད་དུས་ཙམ་པ་ལ་སྡིག་སྲིན་གཞན་པ་གཅིག་གིས་རྐང་པ་འཇུས་ནས་མར་འཐེན་བཞག་གི་རེད། ཆུ་ནང་། ཆུ་ལོགས་ལ་འགྲོ་བཅུག་མ་རེད། འདི་བོད་པའི་གི་གཤིས་ཀ་རེད། འོ་འདི་བོད་པའི་གི་གཤིས་ཀ་རེད་ད། ད་ལྟ་ངས་ག་རེ་བཤད་ཀྱི་ཡོད་རེད་ལབ་ད། བོད་པ་མང་པོ་ཅིག་ལ་མི་རིགས་ཀྱི་སྐད་ཡིག་དང་གོམས་གཤིས་དེ་ཚོ་གལ་ཆེན་པོ་ཡིན་ན། དེ་འདྲས་ཀྱི་སྦྱང་ཡས་ཀྱི་ས་ཆ་འདུག་རོ། ཕ་མ་མང་པོ་ཅིག་ལ་བོད་སྐད་ཀྱང་དངོས་གནས་ཁོ་རང་སྤུ་གུ་ལ་བོད་སྐད་སྦྱང་ཡས་དང་བོད་ཡིག་འབྲི་ཡས་དང་དེ་འདྲས་ཀྱི་ཆ་འདུག་བོད་ཡིག་དང་བོད་སྐད་སྦྱང་ཡས་དང་དེ་འདྲས་ཀྱི་ཆེད་དུ་ས་ཆ་གོ་སྐབས་འདུག་ལབ་དུས་ཙམ་པ་ལ་ར་ཁྱོད་བཤད་མ་ཡོང་ལབ་ཀྱི་ཡོད་རེད་བ། དེ་འདྲས་རེད་ད། སྦག་སྦག་བྱས་ཏེ། ད་ངེད་ཀྱི་འདི་ལ་ཁྱེད་རང་ཚོ། ཡང་བསྐྱར་སྤུ་གུ་གཉིས་ཟ། ད་ང་། སྤུ་གུ་ལབ་དུས་ཙམ་པ་ལ་སྤུ་གུ་འདི་ད་མང་པོ་དགོས་ཡ་གལ་ཆེན་པོ་རེད་ཤག་རོ། ཡིན་ནའི་མང་པོ་ཅིག་ཡོད་རོ། ཐབས་ཅིག་འདྲ་བོ་ཅིག་ཡིན་ན་ཆོ་མེད་སྐྱོ་རེད་དོ། དེ་ཡིན་དུས་ཙམ་པ་ལ། ང་ཕ་མ་ཅིག་ང་ཕ་མ་ཅིག་ཡིན་པའི་ཆ་ནས་རོ། ཨ་ནི། གྲངས་ཀ་མང་པོ་ཅིག་ལ། འདི་ངོས་ལེན་ཞེ་དྲག་མེད་རོ། ཡོད་བ་འདི་ཡག་པོ་ཡོད་བ། འོ་འདི་ལ། གྲངས་ཀ་མང་པོ་ལ་ཡིད་ཆེས་མེད། ཨ་ཡ། Can I get a one black? Tall, please. Yeah. That's everything. Thank you. Card, yeah. Paige, can I get the Sunjoy bag, please? Sorry. Alrighty. Gino, I've got your blonde iced americano and your cheese Danish. Thank you. Black coffee ཅིག་གཏོང་རོགས། ལུས་རྩལ་སྐྱིད་པོ་ཅིག་རྩེ་ཚར་རོགས། Black coffee ཅིག་གཏོང་རོགས། Hey, sorry. No worries. ད་དེ་འདྲ་རེད་ད། སུ་རྣ་བ་མ་འགྲོ་ན་མ་འགྲོ་རོགས། མི་ཚེ་སོ་སོ་ཁ་ཅིག་རེད། དོན་དང་ལྡན་པ་ཅིག་སྐྱེལ་དགོས་ཡ་དེ་སོ་སོ་གི་འགན་རེད། ལས་འགན་རེད། འདི་མ་སྐྱེལ་ན་ཡང་སོ་སོ་གང་ཁུ་ཅིག་ཁྱད་པར་ཅི་ཡང་ཡོད་མ་རེད་རོ། སོ་སོ་གི་འདོད་པ་བྱེད། ད་དེ་ངེད་ཀྱི་ལས་ཀ་འགྲོ་ཆོག་ཆོག་དེ་ཡོད། ད་རྒྱབ་ལོགས་ལ་རི་ལི་ཅིག་ཡང་འགྲོ་གི་འདུག་ཞོགས་ཀས་རོ། སྐར་མ་1་སྒུག་ཨ། སྐད་ཚ་བོ་ར་ཅིག་འདུག་འདི་རི་ལི། ཨོ་ཁེ། ད་ང་ཚོ་ག་ལ་འོ་རེད། ང་ཁ་སང་ནས་བོད་པ་ཅིག་ཡིན་པའི་ཆ་ནས། ག་ཅེ་བར་འདི་བུ་མོ་འདི་པར་རྒྱག་རྒྱག་དེ། ཁོ་རང་འདོད་པ་རེད། ད་གར་རྒྱག་ན་རྒྱག་ཨ་མ་ཚ་བ་ཞུ་དུ། ཁ་སང་ནས་ད་བོད་པ་ཅིག་ཡིན་པའི་ཆ་ནས་མི་འདོད་གྲོས་ཚོགས་འདི་ཐག་ཉེ་བོ་ཞེ་པོ་ཅིག་ག་ལ་ལྟ་ནས། ཨ་ནི་གནད་དོན་ག་རེ་ག་རེ་བྱུང་གི་འདུག་ཨ་ནི་གྲོས་ཚོགས་ནང་ལོགས་ལ་སོ་སོ་མི་ཚེ་དང་འབྲེལ་བའི་ཐོག་ནས། དོ་སྣང་བྱུང་སོང་འདི། ངས་དོ་སྣང་ཞེ་པོ་བྱེད། དོ་སྣང་ཞེ་པོ་བྱེད། Who are being bullied and informed people in the network who is then bullying them more. I see you're suicidal, you should go and kill yourself. And so the platform, to their credit, pulled it down pretty quickly. Just one instance of the intentions are good, the idea. ཨོ་ཁེ། ཚ་བ་ཞུ་འདུག་དགུན་ཁ་སླེབས་སོང་བསམ་རོགས། ཡང་དབྱར་ཁ་ཚུར་ཤར་ཡོང་གི་འདུག་སྐད་གོ་འདུག་བས། ཇ་ཞིམ་པོ་ཅིག་གཏོང་རོགས་ད། ད་དེ་འདྲ་རེད། ཨ་ནི། ད་ངས་ཁྱོད་རང་ཚོ་ཁ་ཅིག་ཏེས་ཅིག་སྐར་མ་གཅིག་གཉིས་ཅིག་སྐད་བཤད་ཀྱི་རོ། གྲོས་ཚོགས་དེ་ཨ་ནི་ཐག་ཉེ་བོ་ཅིག་ག་ལ་ལྟ་ཡ་རག་སོང་རོ། ཨ་ནི་དངོས་གནས་ཁོ་རང་ད་ང་རང་གི་བསམ་པ་ལ་གྲོས་ཚོགས་དེ་དཔེ་ཡག་པོ་ཅིག་ཆགས་སོང་བསམ་བསམ་འདྲ་བོ་ཅིག་བྱུང་རོ། ད་རིང་དེ་ལ་གནད་དོན་མང་པོ་ཅིག་སླེབས་སོང་། ད་ད་རིང་མི་སྐོར་ལ་ཤེས་མེད། ད་གྲོས་ཚོགས་དང་དེ་འདྲའི་སྐོར་ལ་འབྲེལ་བ་མི་འདུག་ད་སོ་སོ་སོ་ངོས་ནས་བོད་པ་ཚང་མའི་འགན་རེད། སོ་སོ་ལྟ་དགོས་ཡ་དེ་འགན་ཆགས་ཀྱི་ཡོད་རེད་བསམ་གྱི་འདུག་རོ། གལ་སྲིད་སྤྱི་པ་ལ་སེམས་ཤུགས་ཡོད་པ་དང་དེ་འདྲ་ཡིན་པ་ར་ཅིག་ཡིན་ན་འགན་ཆགས་ཀྱི་ཡོད་རེད། ཨ་ནི་འདི་མ་གཏོགས་ད་གཞན་པ་ཞེ་པོ་ཞེ་པོ་ཆབ་སྲིད་སྒང་ལ་ཞེ་པོ་ཞེ་པོ་ད་དོ་སྣང་ག་ལ་འོ་རེད། བཤད་བདེ་བ་ར་ཅིག་ཡིན་ན། བཤད་མཁན་ཆུང་དྲགས། ཉན་མཁན་ཆེ་དྲགས། ཨ་ནི་ཆོས་ཞེ་དྲག་མེད་སྐྱོ་རྒྱ་བོ་ཆེ། ངས་ཁ་སང་ཞུ་བ་ནང་བཞིན་རེད། ཨ་ནི་དེ་འདྲ་སོང་ཙང་ད་ཞེ་དྲག་ཞེ་དྲག་ཤེས་མེད་རོ། པོ་ལི་ཊིག་སི་དེ་ངེད་ཀྱི་གནད་འགག་གལ་ཆེན་པོ་འདྲ་བོ་ཅིག་ཐུག་པ་ར་ཅིག་ཡིན་ན་མ་གཏོགས། ཨ་ནི་ཆབ་སྲིད་དང་དེ་འདྲའི་ཐོག་ལ་ངས་ཤུགས་ཆེན་པོ་ཤེས་ཀྱི་མེད་རོ། དེ་འདྲས་རེད། ཨ་ནི་ད་རེས་ཁ་སང་མི་སློབ་སྦྱོང་ཡོད་མཁན། ཌོག་ཊར་གྱི་མིང་ཡོད་མཁན། མི་གལ་ཆེན་པོ་འདི་ཚོ་ཡིན་ནའི་མི་འདོད། ག་འདྲས་ར་ཅིག་འཐོམ་འགྲོ་གི་ཡོད་ན། ག་འདྲས་ར་ཅིག་སོ་སོ་རང་དོན་ཚ་བོ་དེ་འདྲས། རང་ཤེད་ཚ་བོ། རང་དོན་ཚ་བོ། སོ་སོ་གཅིག་པོ་མ་གཏོགས། སོ་སོ་གཅིག་པོ་ཡག་པོ་བྱུང་བ་ར་ཅིག་ཡིན་ན། ཨ་ནི་བོད་རྒྱལ་ཁབ་དང་མི་རིགས་ག་བ་ལ་འགྲོ་ན་འགྲོ་བསམ་བསྡད་མཁན་གྱི། ང་ཚོ་བཙན་བྱོལ་ནང་ལོགས་ལ་དངོས་གནས་ཁོ་རང་ག་བ་ལ་ནོར་ཡིན་ན་བསམ་བསམ་འདྲ་བོ་ཅིག་གི་སེམས་པ་ནང་ལ་མང་པོ་ཅིག་ཚོར་བ་སླེབས་ཀྱི་འདུག་གང་ཡིན་ཟེར་ན། སློབ་སྦྱོང་སྤྲད་སྟངས་ནོར་ཡིན་ན། སྤྱི་དོན་གྱི་ཐོག་ལ་ཨ་ནི་བསམ་བློ་བཏང་སྟངས་ནོར། ཅིག་ག་ལ་བར་སེམས་ཤུགས་ཅི་ཡང་མེད་སྐྱོ། རང་དོན་ཅིག་ད་ང་ཚོ་སྔོན་མ་འདི་གི་ལབ་ཀྱི་རེད་བ། སྒོ་དྲུག་སྐལ་བཟང་ཕུན་ཚོགས་ཀྱིས་ལབ་ཀྱི་ཡོད། རང་དོན་ཁོག་སུ་བཅོས་ནས་གཞན་དོན་མིག་མ་རྫི་རྫི་ལབ་ཡ་ཅིག་འོན་ཏེ། རང་དོན་དེ་ཁོག་སུ་བཅོས་ནས་གཞན་དོན་མིག་མ་རྫི་རྫི་འདྲ་བོ་ཅིག་ལབ་ཀྱི་རེད་བ། འོན་ཏེ་འདྲ་བོ་རེད་དོ། ད་སོ་སོ་རང་དོན་མ་གཏོགས་བོད་རྒྱལ་ཁབ་མི་རིགས་ག་བ་འགྲོ་ན་འགྲོ། སོ་སོ་ལ་རྐུབ་བཀྱག་ཅིག་རག་མིང་ཅིག་རག་ན་ཨ་ནི། ཅིག་མགོ་སྐོར་བཏང་བསྡད་མཁན་འདྲ་བོ་དེ་འདྲ་མང་པོ་མཐོང་ར། སེམས་པ་ར་སྐྱོ་ཡོང་གི་འདུག་ད་འདི་ཡའི་སློབ་སྦྱོང་ཡོད་ལབ་མཁན། མིང་ཆེ་རིགས་ཆེ་ཚད་འཁྱེར་བསྡད་མཁན་པྲོ་ཕེ་སར་འདྲ་བོ་དང་ཌོག་ཊར་འདྲ་བོ་དང་དེ་འདྲ་འཁྱེར་བསྡད་མཁན་དེ་ཚོ་གིས་ཨ་མ། མི་མང་ལ་མགོ་སྐོར་གཡོག་ཡ་རང་། མི་མང་ལབ་དུས་ཙམ་པ་ལ་རྦད་ཁོ་རང་ཁོ་ཚོ་གི་ལྟ་ཕྱོགས་ཁོ་རང་རྦད་ཁོ་རང་ཁ་ཁ་རེད་ཤག་ཁ་ནས་ད་མི་མང་གལ་ཆེན་པོ་རེད། མི་མང་གལ་ཆེན་པོ་རེད། ཁོ་རང་ཚོ་ཁ་ནས་ལབ་ཁ་བྱེད་རེད་མ་གཏོགས་རོ། མི་མང་ལ་ད་མགོ་སྐོར་གཡོག་ཡ་ད་100%རེད་འདུག་ད། འོ་འདི་འདྲ་རེད་ད། མི་གཅིག་ཡག་པོ་བྱས་མ་བྱས་ན་ཡང་ཡག་པོ་བྱེད་ཀྱི་འདུག་ལབ་ནས་བསྟོད་ར་བཏང་ནས་མི་འདུག་དོན་དག་གྲུབ་འབྲས་གང་དགོས་ཀྱི་མེད་ན་ཡང་གྲུབ་འབྲས་ཞེ་པོ་འདུག་ལབ་ནས་བསྟོད་ར་བཏང་དེ་འདྲ་བྱེད་བསྡད་ན་ཡག་པོ་མ་རེད་བ། རོ། ང་ཚང་མ་ལ་ནུས་རེད་ད་ག་ཡོད་མ་རེད། འོ་འདི་རེད། ཨ་ནི། འདིའི་ཐོག་ནས་ཞེ་དྲག་བཤད་ངེད་ཀྱི་སྤྱི་བཏང་གི་ང་རང་གི་ངོ་དེབ་སྒང་ལ་སྔས་མ་ནང་བཞིན་མི་འདུག་ཨ་ནི་ད་རེས་ཁ་སང་བི་ཌིའོ་བཟོས་ནས་ཞེ་དྲག་བཤད་ཀྱི་མེད། ཡིན་ནའི་ཡང་ག་རེ་ང་རང་གི་དངོས་གནས་ཁོ་རང་བོད་པ་ཅིག་ཡིན་པའི་ཆ་ནས་འགན་འཁྱེར་དགོས་ཡ་ཅིག་དང་། བོད་པ་ཅིག་ཡིན་པའི་ཆ་ནས་ང་ཚོ་ཚང་མ་ལ་གྱོང་རག་གི་འདུག་བསམ་བསམ་འདྲ་བོ་ཅིག་གི་ཚིག་དེ་འདྲ་ཡོད་པ་ར་ཅིག་ཡིན་ན་ངས་100%ང་རང་སྦས་གསང་ཁྱོན་ནས་མེད་པའི་ཐོག་ནས་མི་འདུག་ང་རང་ཤེས་ཀྱི་ཡོད་རོ། ང་རང་གི་བསམ་ཚུལ་དེ། འོ་ནས་འདྲ་རེད། ག་ལ་ཤ། འཇིགས་མེད་གེ་སར་རྣམ་རྒྱལ། འཇིགས་མེད་གེ་སར་རྣམ་རྒྱལ། ཁྱེད་རང་གི་བོད་ཡིག་བྲིས་སྟངས་དེ། ད་ཁྱོད་རང་ཐབས་ཤེས་ཡག་པོ་བྱེད་ཀྱི་འདུག་རོ། བོད་ཡིག་བྲིས་སྟངས་བོད་ཡིག་བྲིས་ཡ་སྦྱང་གི་ཡོད་ས་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི། དང་པོ་མི་ལ་བྱིས་ལབ་ཡ་ལ་ཁྱོད་རང་བོད་ཡིག་དེ་ཡག་པོ་བོད་ཡིག་དེ་ཏོག་ཙམ་ཡག་ཙམ་བྲིས་དང་། ཡུལ་སྐད་འདྲ་བོ་ཅིག་བྲིས་མ་བསྡད་དང་། ཡིག་སྐད་སྒང་ལ་བྲིས་དང་། ཡང་མེད་ན་ཡུལ་སྐད་རྒྱབ་ན་ཡུལ་སྐད་གཙང་མ་རྒྱབ་དང་། རོ། དག་ཆ་ཡི་མང་པོ་ཞེ་པོ་ནོར་ཤག་ཅིག་བྲིས་སྟངས་ཅིག་ཡོད་རོ། འོ་འདི་ནང་ལ་དག་ཆ་མང་པོ་ཞེ་པོ་ནོར་ཤག་ངའི་བུ་མོ་ཁ་ཅིག་ཙུ་གུ་བཞག་ཤོག་ག་ཡོད་མ་རེད། དུས་ཚོད་མང་པོ་ཡོད་རེད། ད་ཁྱོད་རང་ཤི་ཁ་ལ་མ་ལ་ཡ་བོད་ཡིག་ཡག་པོ་མ་ཤེས་ནས་ཤི་ན། འདི་ལས་ཁྱོད་རང་སྦྱང་དགོས་ཡ་རེད་འདུག་ངའི་བུ་མོ་ལ་ད་དུས་ཚོད་ཡོད་རེད་སྦྱང་ཡ་གི། ད་ལྟ་ལོ་6། རོ། འགྲོ་དང་འགྲོ་བཞིན་པ། སྦྱངས་དང་སྦྱང་བཞིན་པ་རེད། འདི་ཡིན་དུས་ཙམ་པ་ཁྱོད་རང་དག་ཆ་དེ་ཚོ་ཡག་པོ་བྲིས། ཡང་མིན་ན་ཡུལ་སྐད་བྲིས་ན་ཡུལ་སྐད་བྲིས། རོ། འོ་ནི་འདྲ་རེད། ད་མཛུ་གུ་གཅིག་ཕར་བཙུགས་དུས་ཙམ་པ་མཛུ་གུ་གསུམ་ཚུར་བཙུགས་ཡོད་པ་དེ་ཚོ་ཁྱོན་ནས་དྲན་གོ་མ་རེད་ད་སྙིང་རྗེ། ད་ཁྱོད་ཚོ་གི་འདི་འགྲེལ་བཤད་རྒྱག་ད། ཁྱོད་རང་ཚོ་གཅིག་སྐུ་མཁྱེན། འཇིགས་མེད་གེ་སར་རྣམ་རྒྱལ། ཉ། ངས་བ་ལ་བྲིས་བཞག་ཡོད། ད་དེ་ལ་ནོར་འཁྲུལ་ག་རེ་ག་རེ་འདུག་འདི་གཅིག་བཟོ་བཅོས་གཅིག་བརྒྱབ་ནས་ཡར་གཅིག་བཏང་རོགས་བྱེད་ད། དཀའ་ལས་ར་ཅིག་འདུག་ད་ག་རེ་བྲིས་འདུག་ག་རེ་བྲིས་འདུག་རྒྱུ་མཚན་ལབ་མེད་ད། འདི་ནང་ལོགས་ལ་ག་རེ་ག་རེ་ནོར་འཁྲུལ་འདུག་གཅིག་བྲིས་པ་ར་ཅིག་ཡིན་ན་ག་འདྲའི་འདྲ་བོ་ཅིག་བྲིས་དགོས་རེད། གཅིག་སྡེ་བ་ལ་དངོས་གནས་ཁོ་རང་བོད་ཡིག་ཡག་པོ་དེ་འདྲ་ཅིག་ཡོད་པ་ར་ཅིག་ཡིན་ན་འདི་གཅིག་མར་བཟོ་བཅོས་ཅིག་བརྒྱབ་ནས་དེ་འདྲའི་བྲིས་དགོས་རེད་ལབ་ནས་གཅིག་ལབ་ད་ཁོ་ལ། ཁྱེད་རང་ཚོ་སྤྱི་བཏང་གི་ཁྲིམས་གཞི་བཟུང་བྱེད་པ་ར་ཅིག་ཡིན་ན། སྤུ་གུ་རོ། ལོ་18་ཀྱི་མ་འདབ་ཡིན་ན་རོ། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་སྤུ་གུ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཧ་ར་སི་མེན་ཊི་ལབ་ཡོད་རོ། དེ་འདྲས་ཀྱི་ཉེན་ཁ་ནང་ལོགས་ལ་ཡོད་རེད་ད་རོ། འདི་ཡིན་དུས་ཙམ་པ་ལ་གཟབ་གཟབ་བྱེད་དགོས་རེད་ད། ང་ད་ཁྱད་པར་ཡོད་མ་རོ། ངའི་བུ་མོ་ད། ཡིན་ནའི་སྤྱི་བཏང་གི་མི་གཞན་པ་གི་སྤུ་གུ་ལ་ཅིག་སྡུག་རུས་ཉེན་ཚབས་བྲིས་ཀྱི་ཡོད་པ་ར་ཅིག་ཡིན་ན། ལོ་18་ཀྱི་མ་འདབ་ཡིན་ན། མའི་ནར་ལབ་ཡོད་རོ། འདི་ཏོག་ཙམ་ཚབས་ཆེ་རེད་བ་ཅིག་ཉེན་ཁ་ཚབས་ཆེ་རེད་ད། ཁྲིམས་ཤེས་ཀྱི་མེད་ན་རེད་ད། དེ་ཚོ་ཡིན་དུས་ཙམ་པ་ལ་གཟབ་གཟབ། མི་སྤུ་གུ་ལ་སྡུག་ཅག་དེ་འདྲ་མ་བྲིས་མ་གཏོགས་གཟབ་གཟབ་བྱེད་དགོས་རེད་ད། Yes, ma'am. བཀྲ་ཤིས་བདེ་ལེགས། ད་ཀོ་ཕི་ཞིམ་པོ་ཅིག་གཏོང་རོགས། ད་འདི་ལས་ཁྱེད་རང་ཚོ་ག་ནས་ག་བ་ག་བ་ནས་གཟིགས་ཀྱི་ཡོད། ལུང་པ་ག་ནས་ག་ནས་གཟིགས་ཀྱི་ཡོད། ཨ་ནི་ངས་ཁ་ཅིག་གིས་ལྟད་མོ་ལྟ་ནས་ད་ལོ་ག་ཚོད་འགྲོ་སོང་། འོ་འདི་གཅིག་བྲིས་རོགས་བྱེད་ད། ཨ་ནི་གྲོགས་པོ་རྙིང་པ་སུ་རེད་དོ། འདི་ལ་རྙིང་པ་སུ་རེད་དོ། གསར་བ་སུ་རེད་དོ། འདི་ལ་ལན་སུ་ལ་རྒྱག་དགོས་དོ་རྒྱག་དགོས་མི་འདུག་ཅིག་ལྟ་ཡ་ཡིན། ག་ལེ་ག་ལེ། སྡུག་པོ་བྲིས་མི་འདུག་ས། I know, I know, I know. སྡུག་པོ་བྲིས་མི་འདུག་ཡིན་ནའི་ད་ངའི་སྤུ་གུ་ཁ་ཅིག་གིས་འདི་སྐོར་ལ་གང་དགོས་ཅིག་གང་དགོས་ཅིག་བྲིས་དགོས་མི་འདུག་ང་ལ། བཞག་ཞིག་ད། ཀོ་མེན་ནོར་ཡིན་ཟེར། མཚམས་མཚམས་མང་པོ་བྲིས་ར་ཀོ་མེན་པིན་བྱས་ནོར་འདུག་ད། ཨོ་འདི་རེད་འདི། སོ་རི། འདིའི་སྐོར་ལ། འདི་ལ་ལན་སྡུག་པོ་བྲིས་མི་འདུག་ཟེར། ཨ་ནི། ཨོ་ཡུ་ཀེ་ནས་ལྟ་གི་ཡོད་ས། རྡ་ས་ནས་ཡིན་ས། བསྟན་འཛིན་ནོར་བུ། ཡི་གེ་ཡག་པོ་བྲིས་འདུག་ས། དགོངས་དག་དགོངས་དག་འདི་མ་རེད། སྒང་འདི་ལ་ཡིན་སྒང་འདི། ནིའུ་ཡོག་ནས་ཤེས་རབ་ལགས་སོ། ཡུ་ཀེ་ནས། ཡུ་ཀེ་ནས་ལོ་10་འགྲོ་སོང་ས། ཨ་མ། ལོ་10་འགྲོ་སོང་ས། ད་ངེད་ཀྱི་གྲོགས་པོ་རྙིང་པ་རེད་དོ། བསྟན་འཛིན་རྒྱ་མཚོ། རྡ་ས་ནས་ཡིན་ས། ལོ་5་ཡིན་ས། ལོ་6་འགྲོ་སོང་ས། སྐལ་བཟང་སྒྲོལ་མ། ནིའུ་ཡོག་ཤེས་རབ། ཨ་ལས། སེ་ར་ནས་ཡིན་ས། སྐལ་བཟང་སྒྲོལ་མ། ཊོ་རོན་ཊོ་ནས་ཡིན་ས། ལགས་སོ། ཨ་མ། ལོ་5་6་རེད་སོང་ས། ཁྱེད་རང་གི་ཟེར་ངོ་དེབ་ལྟ་ནས་ཟེར་ལོ་4་འགྲོ་སོང་ཟེར། ང་ཧོ་ལན་ནས་ཡིན་ཟེར། ལགས་སོ། ཨེན་ཇི་དོན་གྲུབ། རེད། ཁྱེད་རང་མི་ངས་མང་པོ་མཐོང་མྱོང་ཤག་བསྟན་འཛིན་དར་རྒྱས་སེ་ར་ནས་ཡིན་ཟེར། ཨ་མ་མ་མ། ཁྱེད་ཀྱི་སྐད་ཆ་ཉན་ནས་ལོ་5་ཟིན་ལ་ཉེ་བ་རེད་འདུག་ཟེར། ཐུབ་བསྟན་ཟེར། ལོ་5་6་རེད་སོང་ཟེར། ཁྱེད་རང་གི་ངོ་དེབ་ལྟ་ནས་ཟེར། ལོ་4་འགྲོ་སོང་ཟེར། ང་ཧོ་ལན་ནས་ཡིན། ཨ་མ། བལ་ཡུལ་ནས་ཡིན་ཟེར། བསྟན་འཛིན་བསམ་གཏན། ད་དངོས་གནས་ཁོ་རང་ས་ཆ་ག་བ་ག་ས་ནས། ད་ངེད་ཀྱི་ངས་ད་ལྟ་འདི་ལ་དམིགས་བསལ་གྱི་ཨ་ནི་ག་ནས་ག་ནས་ཡིན་ཟེར་བྱས་ཁྱེད་རང་ཚོ་ལ་དྲི་བ་དྲིས་ཏེ་ག་ཅི་ལབ་ན། དངོས་གནས་རེད་ཤག་ཕྱོགས་གཅིག་ནས་ངེད་ཀྱི་ད། That's a following since 2018. 2018་ནས་ལྟ་གི་ཡོད་ཟེར། ལོ་6་ཡིན་ཟེར། རེད། ད་ང་ཚོ་ཚང་མ་སེམས་པ་ནང་ལོགས་ལ་ན་ཟུག་གཅིག་དཀའ་ངལ་གཅིག་ཡོད་རེད། དཀའ་ངལ་ཆེ་ཤོས་དེ་ནི་རྒྱལ་ཁབ་མེད་པ། རེད་བ། རྒྱལ་ཁབ་མེད་པ་ལ་ཤོར། ཨ་ནི་དཀའ་ངལ་ཆེ་ཤོས་གཅིག་རེད། རེད་བ། ཨ་ནི་རྒྱལ་ཁབ་མེད་པ་ལ་ཤོར། བླ་མ་དེ་མིའི་ལུང་པ་ལ་ཨ་ནི་སྐྱབས་བཅོལ་གཅིག་ག་ལ་བསྡད་དགོས་ཡ་ཆགས། དཀའ་ངལ་འདི་འདྲའི་གཅིག་བྱས། ཨ་ནི་འདིའི་སྒང་ལ། དཀའ་ངལ་སྒང་ལ་ད་ང་རང་ཚོ་ནང་ལོགས་ཀྱི། ང་རང་ཚོ་ནང་ལོགས་ལ་ཨ་ནི་འདི་དཀའ་ངལ་འདི་ཕར་གཡུག་དཀའ་ངལ་འདི་ཆུང་ཆུང་རེད་མདོག་མདོག་བྱས། ཨ་ནི་དཀའ་ངལ་ཆེ་ཡ་འདི་རོ། རྐུབ་བཀྱག་ཟིན་ཡ་དང་དེ་འདྲའི་རྐྱང་རྐྱང་ག་ལ་ཨ་ནི་དོ་སྣང་ཤུགས་ཆེན་པོ་བྱེད། ཅིག་ཕྱོགས་རིས་བྱེད་ཡ་འདྲ་བོ་ཅིག་དང་སོ་སོ་གི་སྒེར་གྱི་དོན་དག་དེ་ཨ་ནི་སྤྱི་པའི་གི་དོན་དག་ལས་གལ་ཆེ་ཡ་བརྩིས་བསྡད་མཁན་ཅིག་དེ་འདྲའི་མང་པོ་ཅིག་མཐོ་དམའ་མང་པོ་ཅིག་མཐོང་ཡོང་དུས་ཙམ་པ་ལ་ང་ཚང་མ་སེམས་པ་ནང་ལ་ན་ཟུག་ཅིག་ཡོད་རོ། འདི་ན་ཟུག་འདི་ཨ་ནི་ད་ངས་ཁ་སང་ཉི་མ་ཞུ་བ་རེད། བསྟན་འཛིན་ཡེ་ཤེས་ཀྱིས་ག་དུས་ཡིན་ན་ང་རང་སྐད་ཆ་བཤད་དུས་ཙམ་པ་ལ་མི་སོ་སོ་བསམ་བློ་བཏང་སྟངས་དགོས་རེད་བ། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ད་ང་ཤེས་དགོས་རེད་བ་ཡ། ངས་སྐད་ཆ་ཅིག་བཤད་དགོས་རེད། འདི་བཤད་དུས་ཙམ་པ་ལ་བསམ་བློ་བཏང་ཡ་འདི་ག་རེ་རེད་ལབ་ན། བསམ་བློ་བཏང་ཡ་གལ་ཆེ་ཤོས་དེ་ག་རེ་རེད་བསམ་གྱི་འདུག་ལབ་ན་རོ། སོ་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 ཀུན་སློང་བཅོས་དགོས་ཡ་དེ་གལ་ཆེན་པོ་རེད་ཤག་དངོས་པོའི་གནས་སྟངས་ག་རེ་ཡིན་མིན་དེ་ཧ་གོ་དགོས་ཡ་གལ་ཆེན་པོ་རེད་ཤག་སོ་སོའི་གི་ད་ལྟ་བཤད་བསྡད་ཡ་དེ་ཨ་ནི་གཞི་རྩ་སྡིངས་ཆ་ག་འདྲ་ཅིག་ག་ལ་བཤད་ཀྱི་ཡོད་མེད་དེ་ཧ་གོ་དགོས་ཡ་གལ་ཆེན་པོ་རེད་ཤག་རོ། ད་ང་རང་རྩིས་གཞི་འདི་ལ་ཡིན་པ་ར་ཅིག་ཡིན་ན་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བཤད་ནས་2000་ད་ཕལ་ཆེར་11་ནས་འགོ་བཙུགས་ཡིན། སྐད་ཆ་བཤད་ཡ་ད། རོ། ཡིན་ནའི་ད་ལྟ་བར་དུ་ཉི་མ་གཅིག་སེམས་པ་ནང་ལོགས་ལ་ངས་ཞེ་པོ་ཤེས་ཀྱི་ཡོད་རོ། འདི་ཡིན་དུས་ཙམ་པ་ལ་ངེད་ཀྱི་གཅིག་ཨ་ནི་ང་ལ་ལྟ་དེ་ངས་དེ་ཚོ་ཕྱི་ནས་མ་ཤེས་མཁན་རྐྱང་རྐྱང་རེད། འདི་ཡིན་དུས་ཙམ་པ་ང་ཤེས་ཀྱི་ཡོད། འདི་བྱེད་དུས་ཙམ་པ་ལ་ངས་ཁོང་ཚོ་ལ་ཞེ་པོ་ཅིག་ལབ་ཀྱི་ཡོད་བསམ་ཡ་གི་སེམས་པ་ནང་ལོགས་ལ་དེ་འདྲའི་གི་ཚོར་བ་ཅི་མེད། ཚོར་བ་དེ་འདྲའི་གི་ཁྱེར་ནས་བསམ་བློ་ཁྱོན་ནས་མེད་རེད་བ། བསམ་བློ་གཙོ་བོ་དེ་ག་རེ་ཡིན་ལབ་ན། ང་ལ་ལྟ་དེ་ངས་དེ་ཚོ་ང་ལས་མཁས་ཡ་ཡིན་པ་ཅིག་དང་ང་ལ་ལྟ་དེ་ངས་དེ་ཚོ་ཁ་ཤས་ཁ་ཤས་ལ་ང་ཚོ་དོན་དག་སྙིང་པོ་དེ་མགོ་ཚོས་དེ་ངས་ང་ལ་ལྟ་དེ་ངས་དེ་ཚོ་རེད་བ། ང་འདི་ནང་ལོགས་ལ་ཅིག་གཟིགས་དེ་ངས་བླ་མ་དཔོན་པོ་རེད་བ། ཨ་ནི་མི་དཀྱུས་མ་རེད་བ། གཞིས་ཆགས་ཁག་ནས་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ང་ལ་ལྟ་དེ་ངས་དེ་ཚོ་ང་ལས་མཁས་ཡིན་པ་ཅིག་དང་དོན་དག་ཚང་མ་རྟོགས་ཐུབ་མཁན་ཅིག་དང་དོན་དག་གི་སྙིང་པོ་མགོ་ཚོས་དེ་ངས་ཅིག་རེད་བ། ད་འདི་ཚོ་ལ་དེ་འདྲ་འདྲ་བོ་ཅིག་ཡིན་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་དེའི་ནང་ནས་ཡང་མི་གཅིག་གིས་ཚང་མ་ཤེས་ཀྱི་ཡོད་རེད། ཁོ་ཚང་མ་མགོ་ཚོས་ཀྱི་རེད་ལབ་ན་ཡིན་ནའི་ཁོ་ལ་གནས་ཚུལ་ཚང་མ་ཡོད་རག་པ་ལ་ངེས་པ་ཡོད་མ་རེད་བ། འདི་ཡིན་དུས་ཙམ་པ་ལ་ངེད་ཀྱིས་འདི་ནས་གོ་རྟོགས་སྤེལ་ནས་གོ་རྟོགས་འདྲ་བོ་ཅིག་ཨོ་དེ་འདྲ་ཅིག་རྐུ་མ་ཅིག་རྒྱག་གི་འདུག་ད་ཁྱོད་རང་ཚོ་དོ་སྣང་བྱེད་ཡ་ལབ་རེད་བ། མི་སུ་རེད་ལབ་རེད་བ། མི་འདི་རེད་ལབ་མཛུབ་གུ་ཅིག་བཙུགས་རེད་བ། ཨོ་མི་འདི་ད་དེ་འདྲ་དེ་འདྲ་རེད་བ་ལབ་ནས་ཚང་མ་འདི་རྐུབ་ལ་མར་མཐུད་རྒྱབ་ཐུབ་ངེས། མི་འདི་ཚོ་གི་བྱུང་ས་བྱུང་ཁུངས་ག་བ་ཡིན་མེད་ངེད་ཀྱིས་ཤེས་ཡ་མང་པོ་ཅིག་མི་གཞན་པ་གིས་ཤེས་ཀྱི་ཡོད་མ་རེད། མི་གཞན་པ་ཤེས་ཡ་མང་པོ་ཅིག་ངེད་ཀྱིས་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ངེད་ཀྱིས་ད་འདི་ཤེས་མ་ཤེས་ལབ་ཡ་དེ་འདི་ལ་ད། ཊོ་རོན་ཊོ་ས་གནས་ལ་ག་རེ་ཆགས་ཡོད་པ་དེ་ངས་ཧ་གོ་རོ། སྦེལ་ཇམ་ས་གནས་ལ་ག་རེ་ཆགས་ཡོད་མེད་སྦེལ་ཇམ་ལ་བསྡད་མཁན་གྱིས་ཧ་གོ་རོ་དང་པོ། འདི་ནང་བཞིན་གྱི་ནིའུ་ཡོག་ལ་བསྡད་མཁན་ཡིན་ན་ནིའུ་ཡོག་ཧ་གོ་གི་རེད། དེ་འདྲ་ཡིན་དུས་ཙམ་པ་ལ། དེ་འདྲ་གི་ཐོག་ནས་ང་ཚོ་གནས་ཚུལ་ལན་སྐྱེལ་ཡ་ཅིག་ཡོད་རོ། ལན་ཕར་ཚུར་སྐྱེལ་ནས་གནས་ཚུལ་དེ་འདྲ་ཅིག་ཆགས་ཀྱི་འདུག་ལབ་ནས། ད་དེ་ལན་སྐྱེལ་ས་དེ་ང་རང་གི་བསམ་ཚུལ་གཅིག་པ་ཡིན་མགྱོགས་རོ། ངེད་ཀྱི་སེམས་པ་ནང་ལ་དཀའ་ངལ་ག་རེ་ཡོད་དེ། རྒྱལ་ཁབ་མེད་སྐྱོ་མི་གཅིག་དང་། སོ་སོའི་གི་རྩ་བའི་བླ་མ་འདི་དང་རོ། སོ་སོའི་གི་ཕ་མ་རྩ་བའི་བླ་མ་འདི་ཚོ་ལ་སྡུག་པོ་སྟོབས་ན་འདི་འཕྲད་ནས་མི་ཡུལ་གྱི་ས་ཐོག་ལ་སླེབས་ནས་འདོད་པ་མེད་བཞིན་དུ་སླེབས་ནས་རོ། བཙན་བྱོལ་ལ་ནས་ཨ་ནི་ང་རང་ཚོ་བཙན་བྱོལ་ནང་ལོགས་ལ་བསྡད་དགོས་ཡ་གི་གནད་དོན་འདི་འདྲ་ཅིག་ཆགས་ཡོད་རེད། ད་འདི་འདྲ་ཅིག་གི་དཀའ་ངལ་འདི་ངོས་འཛིན་པའི་ཐོག་ནས། ད་འདི་དཀའ་ངལ་འདི་གི་གདོང་ལེན་བྱེད་མཁན་གྱི་མི་བསྐོས་བཞག་རྒྱུ་དེ་ཚོ་གི་ལས་ཀ་ཡག་པོ་མ་བྱེད་དུས་ཙམ་པ་ལ་སེམས་པ་ནང་ལ་ན་ཚ་ཅིག་སླེབས་ཡོང་གི་ང་ཚོ་ལ། རང་བཞིན་གྱི་བོད་པ་ཚང་མར་འདི་ཆབ་སྲིད་དང་འབྲེལ་བ་གང་མ་རེད། མི་དེ་ཚོ་གིས་བསྟན་འཛིན་ཡེ་ཤེས་ཁྱོད་པོ་ལི་ཊིག་སི་ཞེ་པོ་ཤེས་ཀྱི་འདུག་ལབ་ཀྱི་འདུག་འདི་ཆབ་སྲིད་དང་འབྲེལ་བ་གང་མ་རེད། འདི་ང་རང་སྒེར་ལ་ན་ཚ་ཅིག་བོད་པ་ཅིག་ཡིན་པའི་ཆ་ནས་ངའི་གི་ཕ་མ་དང་དེ་ཚོ་ལ་ཅིག་ང་རང་གི་བརྩེ་བ་ཡོད་བསྡད་ས། ང་རང་གི་དངོས་གནས་བརྩི་འཇོག་བྱེད་བསྡད་ས་དེ་ཚོ་ཞེ་པོ་ཅིག་ལ་སྡུག་པོ་དང་ཚད་མེད་བཏང་ནས་མི་འདུག་དཀའ་ངལ་དེ་འདྲ་ཅིག་མྱངས་བསྡད་ཀྱོག་འདི་དཀའ་ངལ་འདི་སེལ་ཐབས་བྱེད་མཁན་གྱི་མི་བསྐོས་བཞག་ཀྱོག་གླ་ཆ་ཟ་བསྡད་མཁན་རོ། ཡང་མིན་ན་ནི་ཅིག་གི་མི་མང་གིས་བདམས་ནས་ཡར་ད་ཁོ་འཇོན་གྱི་རེད་ལབ་ནས་ཡར་བསྐོས་བཞག་ཀྱོག་གི་མི་འདི་གི་ཨ་ནི་བྱེད་སྟངས་འདི་འདི་ལ་ལྡོག་ཕྱོགས་ཅིག་བྱེད་བསྡད་དུས་ཙམ་པ་ལ་ང་ཚོ་ལ་སེམས་པ་ནང་ལ་ན་ཚ་ཅིག་སླེབས་ཀྱི་ཡོད་རེད། དཀའ་ངལ་ཅིག་སླེབས་ཀྱི་ཡོད་རེད་རོ། ད་འདི་ཆབ་སྲིད་འབྲེལ་བ་མི་འདུག་བ་རོ། ང་རང་ཚོ་ཚང་མ་ལ་གྱོང་རག་ཡས་ཀྱི་གནད་དོན་ཅིག་ཆགས་ཀྱི་ཡོད་རེད། སྒེར་སོ་སོ་ཡིན་ན་འདྲ། སྤྱི་པ་ཡིན་ན་འདྲ། ཚང་མ་ལ་གྱོང་རག་ཡས་ཀྱི་གནད་དོན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་བོད་པ་མང་པོ་ཅིག་གིས་ང་དང་བསམ་ཚུལ་འདྲ་བོ། དེ་འདྲས་ཀྱི་ན་ཟུག་ཡོད་མཁན། དེ་འདྲས་ཀྱི་དཀའ་ངལ་ཡོད་མཁན་མི་མང་པོ་ཅིག་སླེབས་ཡོང་གི་ཡོད་རེད་རོ་ཡ། ད་ངས་ཁ་སང་ལབ་པ་ནང་བཞིན་རེད། ད་ལྟ་བར་དུ་ང་རང་ཞེ་པོ་ཅིག་མཁས་པ་ཡིན་པ་དང་དངོས་གནས་ཁོ་རང་གནས་ཚད་ཀྱི་ཆ་ནས་ད་གོ་རྟོགས་ཀྱི་ཆ་ནས་དེ་འདྲས་ལ་ཅིག་དོ་སྣང་བྱེད་བྱེད་ནས་ཨ་ནི་ཅིག་གོམས་ན་སླ་བར་མི་བྱའོ་ཟེར་བ་ད་ཅིག་དེ་འདྲས་ལ་ཅིག་གོམས་ནས་ཨ་ནི་གནས་ཚུལ་དང་མ་སོང་ན་ཀ་ལབ་པ་ད་ཨ་དེ་མགོ་ཚོས་འགྲོ་མཁན་འདྲ་བོ་ཅིག་རོ། མི་གཅིག་གིས་ད་རིང་འདི་བཤད་པ་ར་ཅིག་ཡིན་ན་འདི་རྒྱུ་མཚན་དེ་ག་བ་ལ་བཤད་ཀྱི་ཡོད་མེད་རྒྱུ་མཚན་དང་མ་སོང་ན་ཌོཊ་ལབ་ཀྱི་རོ། ཨིན་ཇི་སྐད་ལ་མ་སོང་ན་འདི་ནས་གནད་འགག་དེ་ག་བ་རེད་དོ་ཕར་མཐུད་རྒྱབ་ཐུབ་མཁན་དེ་འདྲ་འདྲ་བོ་གཅིག་གི་གོ་རྟོགས་ཡོད་མཁན་ཅིག་ཆགས་སོང་། སྦྱངས་ནས་ད་རོ་ཡ། འདི་ཡིན་དུས་ཙམ་པ་ལ་ངེད་ཀྱི་དཔེ་བཞག་ན་ངེད་ཀྱི་སྔོན་མ་ལབ་པ་ནང་བཞིན་རེད། བོད་པ་ཚང་མ་མོག་མོག་བཟོས་ཤེས་ཀྱི་རེད། རོ། མོག་མོག་ནང་ལོགས་ལ་ག་རེ་དགོས་རེད། གྲོ་ཞིབ་བཙིར་དགོས་རེད། ཨ་ནི། ཤ་བླུག་དགོས་རེད། སྣུམ་བླུག་དགོས་རེད། བཙོང་བཙབས་ནས་བླུག་དགོས་རེད། ཨ་ནི་འདི་ནང་བཞིན་ག་རེ་ག་རེ་བྱེད་དགོས་རེད། ཨ་ནི་མོག་མོག་དེ་ག་ཚོད། རོ། མོག་མོག་བཟོས། རོ། མོག་མོག་སྒོར་སྒོར་བཟོས་ན་འདྲ། ཟླ་དཀར་བཟོས་པ་ཟླ་དཀར་གྲུ་བཞི་བཟོས་ན་འདྲ། ག་རེ་བཟོས་པ་ར་ཅིག་ཡིན་ན། ཧྲུའུ་ཅོག་ཙེ་བཟོས་པ་ར་ཅིག་ཡིན་ན། ད་ག་རེ་བཟོས་པ་ར་ཅིག་ཡིན་ན། ཨ་ནི་འདི། ཐབ་ཀ་ལ་བཞག་ན་སྐར་མ་15ནས་20བར་ལ་ཚོས་ཀྱི་ཡོད་པ་དེ་བོད་པ་ཚང་མས་ཧ་གོ་གི་ཡོད་རེད། རོ། ཡིན་ནའི། བོད་པ་ཚང་མས་བཟོས་ཤེས་ཀྱི་ཡོད་རེད། བོད་པ་ཚང་མས་ཧ་གོ་གི་ཡོད་རེད། ཡིན་ནའི་མི་མང་པོ་ཅིག་ལ་དཀའ་ངལ་ག་རེ་ཡོད་རེད་ལབ་ན། མོག་མོག་བཟོ་དགོས་བསམ་ན་ད་རིང་གྲོ་ཞིབ་མ་འདང་བའི་དཀའ་ངལ། ཤ་ཡོད་ན་གྲོ་ཞིབ་མེད་ཀྱོག་གྲོ་ཞིབ་ཡོད་ན་ཤ་མེད་ཀྱོག་ཤ་དང་གྲོ་ཞིབ་གཉིས་ཆ་ཡོད་ན་མོག་ཙག་མེད་ཀྱོག་མོག་ཙག་དང་ཚང་མ་ཡོད་ན་གེ་སི་སི་ལིན་ཌར་སྟོང་པ་ཆགས་བསྡད་ཀྱོག་དེ་འདྲ་བྱས་ནས་མི་མང་པོ་ཅིག་ལ་དཀའ་ངལ་འདི་ཡོད། ད་འདི་དཀའ་ངལ་འདི་ཡོད་ཙང་མོག་མོག་འདི་ཆགས་ཐུབ་ཀྱི་ཡོད་མ་རེད། ད་བསྟན་འཛིན་ཡེ་ཤེས་ཀྱིས་མོག་མོག་དེ་ལ་ཤ་དང་གྲོ་ཞིབ་ཚང་མ་ཚང་གི་ཡོད་རེད། ད་གེ་སི་དང་ཚང་མ་བྱས་ནས་མོག་མོག་བཟོས་ནས་སྟོན་གྱི་ཡོད་རེད། ཡིན་ནའི་འདི་ལབ་དུས་ཙམ་པ་ལ་ང་གཅིག་པོ་མོག་མོག་བཟོས་ཤེས་ཡོད་མ་རེད། མོག་མོག་ཚང་མས་བཟོས་ཤེས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་ཁྱེད་རང་ཚོ་འདི་མགོ་ཚོས་སོང་། དཔེར་ན་འདྲ་བོ་ཅིག་ཡིན་ན། ཁྱེད་རང་ཚོ་སེམས་པ་ལ་ན་ཟུག་འདི་ཡོད་རེད། མང་པོ་ཅིག་ལ། རེད། ན་ཟུག་འདི་ཡོད་དུས་ཙམ་པ་ལ། ན་ཟུག་འདི་མ་བཏོན་ན། སྤུན་ཀྱག་ཅིག་ཡང་ཕར་ཕྱོགས་ཁྱོ་ག་རེད་ཤག་འདི་ཡིན་དུས་ཙམ་པ་ཡང་ཁོ་གནོད་འགྲོ་གི་རེད། ཁྱོ་ག་དངོས་གནས་ཁོ་རང་དེ་འདྲ་ལ་བདེན་པ་ལ་ཁོ་རང་ཁ་ཐུག་ཁ་བཤད་པ་ར་ཅིག་ཡིན་ན་ཡང་སྐྱེ་དམན་དེ་ཕར་ཕྱོགས་ཅིག་བདེན་པ་མིན་བསྡད་ཀྱོག་གི་བཤད་བསྡད་སའི་གི་དཔོན་པོ་དེ་ལ་ཡང་རྒྱབ་སྐྱོར་བྱེད་བསྡད་མཁན་འདྲ་བོ་ཅིག་དང་། ཡང་སྤུན་ཀྱག་གི་ངོ་ལྟ་དགོས་ཡ། སྐྱེ་དམན་གྱི་ངོ་ལྟ་དགོས་ཡ། ནང་མི་གཅིག་གི་ངོ་ལྟ་དགོས་ཡ། ཕ་མ་ཡིན་ན་ཡང་མི་འདོད་ཚང་མའི་གི་ངོ་དཀྲུགས་ནས་ཨ་ནི་སྐད་ཆ་འདི་བཤད་ཐུབ་ཀྱི་ཡོད་མ་རེད་བ། ད་འདི་སྐད་ཆ་འདི་ང་བཤད་ཐུབ་ཀྱི་ཡོད་རེད། ང་ལ་དུས་ཚོད་ཡག་པོ་ཞེ་པོ་ཅིག་དང་ཨ་ནི་ཕྱོགས་གཅིག་ནས་བློས་བཏང་མང་པོ་ཅིག་བློས་བཏང་མང་པོ་ཅིག་བྱེད་དགོས་རེད། གྲོགས་པོ་མང་པོ་ཅིག་མིག་ལོག་ལྟ་གི་རེད། མི་མང་པོ་ཅིག་གིས་ང་མཐོང་བ་དང་ཐུག་ཤག་རྒྱག་མཁན་དེ་འདྲ་འདུག་ལབ་ཀྱི་འདུག་ས། ད་ང་ལ་ང་གོ་ཡ་རེད་ད། མི་མང་པོ་ཅིག་གིས་ནང་མི་ཁ་ཤས་ལ་འགྲོ་དུས་ཙམ་པ་ལ་ཁྱོད་ལ་རོ་དཀོན་མཆོག་གསུམ་མི་དམ་ཉམས་འདི་མཉམ་དུ་མ་འགྲོ། ཁྱོད་རང་འདི་མཉམ་དུ་འགྲོ་བ་ར་ཅིག་ཡིན་ན་དམ་ཉམས་ཆགས་ཀྱི་རེད། ཁོ་རྒྱ་མི་གི་ཕོ་རག་གོ་རེད་ལབ་ཡ་འགྲོ་དང་ཁོ་ཅིག་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་གོ་རེད་དོན་དོ་བཤད་བསྡད་ཡ་འགྲོ་དང་ད་དེ་ཚོ་ཚང་མ་སོ་སོ་གི་འཁྲུལ་སྣང་རེད་བ། ང་ག་རེ་ཡིན་པ་དེ་ངས་ཤེས་ཀྱི་རེད་མ་གཏོགས། ང་ག་རེ་ཡིན་པ་དེ་མི་གཞན་པ་ཅིག་གིས་ལབ་པ་ནང་བཞིན་འགྲོ་བཞག་གོ་འགྲོ་ང་ཡིན་དགོས་ཡ་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ངས་ཀྱིས་ག་རེ་མཐོང་གི་ཡོད་རེད་ལབ་ན། ད་ལྟ་ལབ་ཀྱི་འདུག་བ། ཤ་ཚའི་གཏམ་ལ་སྙན་ཆ་མེད་ལབ་ཀྱི་རེད་བ། མི་ཤ་ཚ་བོ་ཤ་ཚ་བསྡད་མཁན་ཅིག་དང་ཁྱོད་རང་ལ་དངོས་གནས་སེམས་ཁྲལ་ཡོད་བསྡད་མཁན་ཅིག་ཡིན་པ་ར་ཅིག་ཡིན་ན་འདི་གི་ཁ་ནས་སྙན་པོ་དེ་ཐོན་ཐུབ་ཀྱི་མ་རེད་བ། ང་ཚོ་ཕ་མ་དེ་ཚོ་ཡིན་ན་ཁ་ནས་སྙན་པོ་དེ་ཐོན་གྱི་མི་འདུག་བ། སྤུ་གུ་ལ་ཡིན་ན་བཀའ་བཀྱོན་བཏང་བཀའ་བཀྱོན་བཏང་བཀའ་བཀྱོན་བཏང་དགོས་ཡ་གི་རྒྱབ་ལོགས་ཀྱི་རྒྱུ་མཚན་དེ་ག་རེ་ཡིན་མིན་དེ་འོན་ཏེ་སྤུ་གུ་དེ་གི་ཐོག་ཧ་གོ་གི་ཡོད་མ་རེད་བ། བཀའ་བཀྱོན་བཏང་བསྡད་རྒྱུ་འདྲ་བོ་ཅིག་མཐོང་གི་ཡོད་རེད། ལྕགས་སྲིན་པོ་འདྲ་བོ་ཅིག་མཐོང་གི་ཡོད་རེད། འདི་ནང་བཞིན་བསྟན་འཛིན་ཡེ་ཤེས་ཡིན་ན་ཡིན་རེད་བ། ངེད་ཀྱིས་ད་ལྟ་བཤད་བསྡད་རྒྱུ་དེ་ང་ཚོ་ལོ་ལྔ་དྲུག་གི་སྔོན་ལ་རྒྱབ་བཤད་རྒྱག་ནས་ཅིག་ལྟ་ད། ངས་བཤད་བསྡད་དེ་ད་ལྟ་ད་ག་རང་ཆགས་ཀྱི་ཡོད་རེད། ངས་ཁྱེད་རང་ཚོ་ལ་དཔེར་ན་རེད་ད། ད་དཔེ་ཆུང་ཆུང་ཅིག་བཞག་ནས་བཤད་པ་ར་ཅིག་ཡིན་ན་ངས་ག་ལབ་སོང་། གཞི་རིམ་མི་མང་ཡིན་ན་འདྲ། རྩ་དོན་གླིང་ཡིན་ན་འདྲ། ཁོ་རང་ཚོ་རྐང་པ་ལ་ཁོ་རང་ཚོ་སྟ་རེ་རྒྱག་གི་རེད་ད། མི་འདོད་ད། རོ། གང་ཡིན་ཟེར་ན་ཁོ་གཞི་རྩ་འདི་དྲང་བདེན་མེད་པའི་གི་ཨ་ནི་གཞི་རྩ་གཅིག་སྒང་ལ་ད་འདི་ལབ་དགོས་རེད། ལྕགས་ཀྱི་ཁང་པ་འདམ་བག་སྒང་ལ་རྒྱག་གི་ཡིན་ལབ་དགོས་རེད་བ། ཁོ་འདམ་བག་དེ་ཉོ་རེས་ཡིན་པ་གསལ་པོ་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ངེད་ཀྱིས་ད་ལུང་བསྟན་གང་མ་རེད་ད། ང་རང་ཚོ་མི་ཚེ་ནང་ལོགས་ལ་བསྡད་ནས་ད་སོ་སོ་གི་ཉམས་མྱོང་སྒང་ལ་རེད་བ། གཞི་རྩའི་གཞི་རྟེན་དེ་བརྟན་པོ་མེད་པ་ར་ཅིག་ཡིན་ན་ཁོ་ཉོ་ཡ་ཡིན་པར་ཁང་པ་ག་རེ་མོ་གོ་ཁོ་གསེར་གྱི་ཁང་པ་རྒྱག་ན་འདྲ་ག་རེ་ཁང་པ་རྒྱག་པ་ར་ཅིག་ཡིན་ན་གཞི་རྟེན་དེ་བརྟན་པོ་དགོས་རེད་བ། གཞི་རྩ་བརྟན་པོ་དེ་ག་བ་ལ་ཆགས་ཀྱི་རེད། མི་ཕར་ཚུར་ལ་ཡིད་ཆེས་ཡོད་སྐྱོ། རོ། མི་ཕར་ཚུར་ཨ་ནི་དངོས་གནས་ཁོ་རང་དྲང་བདེན་གྱི་ཐོག་ནས་འགྲོ་ཐུབ་ཡས་ཅིག་ཡིན་པ་ར་ཅིག་ཡིན་ན་ཁོ་བདེན་པའི་མཐའ་གསོད་ཀྱི་རེད་ལབ་ཀྱི་འདུག་བ། ག་དུས་ཡིན་ན་ད་རྩ་དོན་གླིང་ད་སྦོ་ལུག་ཚར་སོང་བ། ཁྱོད་རང་ཚོ་མིག་མདུན་ལ་རེད་ད། ངས་སྔོན་མ་ལབ་ཚར་ཡིན། མང་པོ་རྩ་དོན་གླིང་སྦོ་ལུག་གི་རེད། རོ། དཔེར་ན་འདྲ་བོ་ཅིག་ཡིན་ན་རྩ་དོན་གླིང་ལ་རྒྱབ་སྐྱོར་བྱེད་བསྡད་མཁན་གྱི་སྤྱི་ཚོགས་དྲ་རྒྱ་ནང་ལ་བཤད་བསྡད་མཁན་དེ་ཚོ་ཁོ་རང་ཚོ་ཕར་ཚུར་འཛིང་བསྡད་ཀྱི་རེད་ད། ནང་འཁྲུག་རྒྱག་གི་རེད་ད་ལ། ད་ད་རེས་ཁ་སང་ག་རེ་ཆགས་ཀྱི་འདུག་འདི་མངོན་ཤེས་བཤད་པ་དང་ལུང་བསྟན་རྒྱག་པ་གང་མ་རེད་ད། ཉམས་མྱོང་གི་ཐོག་ནས་དྲང་བདེན་མེད་པའི་གི་ཨ་ནི་ཚོགས་པ་སྐྱིད་སྡུག་ག་རེ་ཡིན་པ་ར་ཅིག་ཡིན་ན་མིང་ཡོད་ཅིག་གི་དེབ་སྐྱེལ་ཡོད་ན་འདྲ་དེབ་སྐྱེལ་མེད་པ་ར་ཅིག་ཡིན་ན་འདྲ་ཚོགས་པ་སྐྱིད་སྡུག་ག་རེ་ཡིན་པ་ར་ཅིག་ཡིན་ན་དྲང་བདེན་མེད་པའི་ཐོག་ནས་རོ་སོ་སོ་སྒེར་གྱི་དོན་དག་གི་ཨ་ནི་སྤྱི་པའི་གི་ཨ་ནི་ཅིག་ག་ལབ་དགོས་རེད། སྡིངས་ཆ་བེད་སྤྱོད་བྱེད་པ་ར་ཅིག་ཡིན་ན་འདི་ཚོ་ཁུངས་འཁྱོལ་ཐུབ་ཡ་ཡོད་མ་རེད་བ། དངོས་ཡོད་གནས་སྟངས་རེད། ཁུངས་འཁྱོལ་ཐུབ་མ་རེད། དེ་ཡིན་དུས་ཙམ་པ་ད་ད་རེས་ཁ་སང་ང་ཚོ་ལྟད་མོ་ལྟ་ཡ་འདུག་བ། གཞི་རིམ་མི་མང་ཡིན་ན་ཅིག་ལབ་ནས་རྒན་གོག་ཚང་མ་མགོ་སྐོར་གཡོག་རྒན་གོག་དེ་ཚོ་ཁག་ཡོད་མ་རེད། ད་ངས་ཁ་སང་སྔོན་མ་ནས་ལབ་ཀྱི་འདུག་བ། གཞི་རིམ་མི་མང་ནང་ལ་མཉམ་ཞུགས་བྱེད་མཁན་གྱི་རྒན་གོག་དེ་ཚོ་ལ་ཁག་མི་འདུག་རོ། རྒན་གོག་ལ་ཁག་ད་ད་རེས་ཁ་སང་ག་རེ་ཆགས་ཀྱི་འདུག་ག་ས། སྙིང་རྗེ་རྒད་པོ་ཅིག་ཡོད་བ། ཁོ་རང་ཅིག་ད་སེམས་ཤུགས་ཞེ་པོ་ཡོད་ལབ་ནས་མི་འདོད་ག་བ་ས་ཕ་གིའི་མིག་ཤེལ་རྒྱག་དེ་ངས་འཇམ་དབྱངས་ཁ་ས་ཅིག་ལབ་བསྡད་ཅིག་ཡོད། ཁོ་རང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན། རོ། སྐྱེ་དམན་དང་པོ་སྐྱེ་དམན་གཉིས་པ། ད་དཀོན་མཆོག་གསུམ་འདི་ཚོ་ལོ་རྒྱུས་ད་མང་པོ་ཡོད་རེད། ཡིན་ནའི་སྤྱི་དོན་ད་ང་ཚོ་གི་ཅིག་བཤད་ཡོང་དུས་ཙམ་པ་ལ་ཅིག་སེམས་ཤུགས་ཞེ་པོ་ཡོད་པ་འདྲ་བོ་ཅིག་ཁོ་རང་ད་སྙིང་རྗེ་ཕྱོགས་གཅིག་ནས་མི་མང་པོ་ཅིག་གིས་འདི་རེད་ད། འབུད་རྒྱག་ག་བ་བཏང་མ་བཏང་འདྲ་བོ། མི་སློབ་སྦྱོང་མི་ལ་གནས་ཚད་མེད་སློབ་སྦྱོང་མེད་ན་ཨ་ནི་རྩེད་མོ་རྩེ་གི་རེད་ལབ་ཀྱི་འདུག་བ། སྙིང་རྗེ་རྩེད་མོ་ནང་ལ་ཚུད་སྐྱོ་རེད་རྒད་པོ་ཁོ་རང་རོ་ཡ། ཁག་ཡོད་མ་རེད། ཕྱོགས་གཅིག་ལྟ་ན་ད་མི་རྒན་གོག་བྱས་ཨ་ནི་དངོས་པོའི་གནས་སྟངས་ཏོག་ཙམ་ཅིག་མགོ་ཚོས། ཨ་ནི་འདི་དངོས་པོའི་གནས་སྟངས་འདི་ལ་ཅིག་མི་ཁ་ཤས་ཅིག་གིས་རྒྱབ་སྐྱོར་ཏོག་ཙམ་བྱེད་ཀྱི་འདུག་བསམ་དུས་ཙམ་པ་ལ་ཨ་ནི་མི་གཞན་པ་གིས་རྩེད་མོ་རྩེ་སྐྱོ་དེ་མགོ་མ་ཚོས། དངོས་པོའི་གནས་སྟངས་10%ཧ་གོ། 90%དེ་མི་གིས་ཁྱོད་རང་བེད་སྤྱོད་བྱེད་ཀྱི་ཡོད་པ་དེ་ཧ་གོ་གི་ཡོད་མ་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་རྒན་གོག་ད་ལོ་ཆེན་པོ་ལོ་ལ་ཁྱད་པར་མི་འདུག་ད་ད་རེས་ཁ་སང་མི་དངོས་གནས་ཁོ་རང་སྤྱི་པ་ལ་ཞབས་ཕྱི་ཏོག་ཙམ་ཞུས་མྱོང་མཁན། དངོས་གནས་ཁོ་རང་སེམས་ཤུགས་ཡོད་དེ་ངས་མི་མང་པོ་མགོ་སྐོར་ཐེབས་ཀྱི་འདུག་རོ། ང་རང་ཚོ་ག་ལབ་དགོས་རེད། བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མགོ་སྐོར་ཐེབས་མཁན་མང་པོ་ཞེ་པོ་འདུག་རོ། དེ་འདྲ་ཡིན་དུས་ཙམ་པ་ལ། དེ་འདྲ་ཡིན་དུས་ཙམ་པ་ལ། གཞི་རིམ་མི་མང་འདྲ་བོ་ཅིག་ཡིན་ན་རྒན་གོག་མང་པོ་ཞེ་པོ་ཅིག་སྙིང་རྗེ། རོ། མགོ་སྐོར་བཏང་རེད་ད། མགོ་སྐོར་ཐེབས་རེད། ངེད་ཀྱིས་གསལ་པོ་གསལ་རྐྱང་ལབ། རོ། དཔེ་དང་མཚོན་ནས་ཡང་ངས་ད་ག་ཞིག་མེད་ད། དཔེ་དང་མཚོན་ནས། དཔེ་མཚོན་དང་བཅས་པ་རོ། མོན་པར་གཞིས་ཆགས་འདྲ་བོ་ཅིག་ལ་ཡིན་ན། དབུས་གཙང་གི་ཚོགས་འདུ་ཡིན་ལབ་ནས་ཨ་ནི་ང་ཚོ་དབུས་གཙང་ཡིན་པའི་ཆ་ནས་འགྲོ་ཡིན་ས། རོ། ཀེམ་དང་པོ་དེ་ཞིག་མོན་པར་ཀེམ་དང་པོ་ལབ་ཀྱི་རོ། ཀེམ་དང་པོའི་གི་སྤྱི་ཁང་ནང་ལོགས་ལ་ཚོགས་འདུ་ཚོགས་ནས་དབུས་གཙང་གི་ཆེད་དུ་ཨ་ནི་ཚོགས་འདུ་ཅིག་ཡོད་ལབ་ནས་འགྲོ་ཡིན་ས། རོ། འདི་འགྲོ་བའི་རྗེས་ལ། གཞི་རིམ་མི་མང་གི་ཨ་ནི་སྐད་འབོད་ལ་འགྲོ་དགོས་རེད་ལབ་ནས་ད་འདིའི་ནང་ལོགས་ལ་མི་གཅིག་གཉིས་གཅིག་གིས་བཤད་ནས་དོན་དག་རྡོག་རྡོག་དབུས་གཙང་གི་ཚོགས་འདུ་ཡིན་ལབ་ག་བྱས་མིང་འདི་དབུས་གཙང་ལབ་ནས་ཆེན་པོ་ཅིག་གིས་མི་སོ་སོ་དབུས་གཙང་ཡིན་ན་དབུས་གཙང་ལ་སེམས་ཤུགས་ཆེན་འགྲོ་གི་རེད་བ། ཕ་གིར་སླེབས་དུས་ཙམ་པ་ལ་གཞི་རིམ་མི་མང་གིས་པེ་ཤག་བསྡུ་སྐུལ་བྱེད་ཡ་དང་ཕན་རེས་བྱེད་ཡ་དང་འདི་འདྲས་བྱས་ནས་དབུས་གཙང་མིང་འཁྱེར་ནས་གཞི་རིམ་མི་མང་མོན་པར་གྱི་སྤྱི་ཁང་ནང་ལོགས་ལ་དངོས་ཡོད་གནས་སྟངས་རེད་དོ། ད་འདི་ངེད་ཀྱིས་མ་ཡིན་ཤེས་ཀྱི་ཡོད་ན་མོན་པར་མི་དེ་ངེད་དེ་ཚོ་ལ་སྐད་ཆ་དྲིས་དང་ཁྱོད་རང་ཚོ། རོ། འདི་དངོས་ཡོད་གནས་སྟངས་རེད་འདུག་བས་རེད་མི་འདུག་བས། རོ། དངོས་ཡོད་གནས་སྟངས་མེད་ན་བསྟན་འཛིན་ཡེ་ཤེས་ཀྱིས་རྫུན་མ་བཤད་དགོས། རོ། དེ་འདྲས་ཡིན་དུས་ཙམ་པ་ལ་ཚོགས་འདུ་དེ་དེ་འདྲས་ཅིག་ག་ལ་བསྐོར་མགོ་སྐོར་ཐེབས་རེད། ད་སྙིང་རྗེ་རྒན་གོག་མང་པོ་མགོ་སྐོར་ཐེབས་རོ་མོན་པར་ལ། ཨ་ནི་རྒན་གོག་མང་པོ་ཅིག་གིས་དང་པོ་པེ་ཤག་ཡར་ཕུལ། དེ་ནས་པེ་ཤག་མར་ལེན་ནས་ད་སྐུ་མཁྱེན་མར་སྤྲད་རོགས་བྱེད་ང་དེ་མུ་མཐུད་མེད་ལབ་ནས་ཡང་མར་སྤྲད་རོགས་བྱེད་ལབ་ནས་ཞལ་འདེབས་མར་སློང་མཁན་དེ་འདྲས་བྱུང་ཤག་རོ་ཡ། དེ་འདྲས་ཡིན་དུས་ཙམ་པ་ལ་ད་སྒང་ལ་འགོ་ཁྲིད་དེ་ནི་གཅིག་ནི། གཞི་རིམ་མི་མང་གི་འགོ་ཁྲིད་དེ་ཁ་སང་ཉེ་ཆར་ཨ་ནི་སྐྱེ་དམན་གྱི་གྲི་ཚུགས་ཀ་སླེབས་ཀྱི་འདུག་ལབ་ནས་ཞེད་སྣང་བྱེད་དེ་ངན་འདྲ་བོ་དང་གཅིག་འདུག་ད་ཁོ་འགོ་ཁྲིད་རེད། དྲང་པོ་ལབ་དགོས་ད་ཡི་གེ་ཀློག་ཤེས་མ་རེད་རོ། ཨ་ནི་ཁོ་རང་འདྲ་བོ་ཅིག་ཡིན་ན་མི་ཡག་པོ་འདྲ་བོ་ཅིག་ཡོད་རེད། ཡིན་ནའི་མོན་པར་གཞིས་ཆགས་མི་ཡག་པོ་འདྲ་བོ་ཅིག་ཡོད་རེད། ཡིན་ནའི་ཁོ་རང་མགོ་སྐོར་བ་ལ་ཚུད་དེ་གོ་རོ་ཡ། མགོ་སྐོར་བཏང་དེ་ངས་དེ་ཚོ་ནི་རོ་ད་ལྟ་རྡ་རམ་ས་ལ་དེ་བ་ལ་འགྲོ་ཅིག་ཅིག་ཞུ་ཤེས་དེ་གི་དུས་རོ། ཡིན་ནའི་དྲང་པོ་ལབ། མི་ཁོ་རང་སེམས་ཤུགས་ཡོད་རེད་བས་ལབ་ན་མི་ཁོ་རང་ཡག་པོ་ཡོད་རེད་ད། མི་ཡག་པོ་ཡོད་རེད། ཡིན་ནའི་མགོ་སྐོར་བ་ལ་ཚུད་གོ་རེད་ད། མི་རྒན་གོག་ཡིན་དུས་ངེད་ཀྱི་ལབ་ཡ་དེ་ད་ལྟ་འདི་རེད། ལོ་ཆེ་མ་ཆེ་ཁྱད་པར་མི་འདུག་མགོ་སྐོར་བ་ལ་ཚུད་གི་འདུག་ད་རོ་ཡ། ཨ་ནི། འདི་ཡིན་དུས་ཙམ་པ་ལ་གཞི་རིམ་མི་མང་འདི་ད། པེ་ཤག་གི་རྙོག་དྲ་ག་ཚོད་དོ། རོ། ལས་འགུལ་དངོས་གནས་སེམས་ཤུགས་ཆེ་ནས་འགྲོ་ཡིན་གྱི་རེད། རྒད་པོ་དེ་ཚོ་ད་ལྟ་སྤོ་རྨོ་དེ་ཚོ། ད་ད་ལྟ་ག་རེ་ཆགས་དོ། མིང་ཆད་ལུང་པ་གང་། པེ་ཤག་གི་ཐོག་ལ་ག་ཚོད་རྙོག་དྲ་དོ། ད་འདི་རེད། གཞི་རྟེན་མེད་པའི་རྟགས་རོ། འདི་ཡིན་དུས་ཙམ་པ་ལ་ལོ། ང་རང་ཡིན་ན་ཡང་ངེད་ཀྱི་ལོ་5་སྔོན་ལ། ད་ང་ཚོས་ལན་རྒྱག་དགོས་མ་རེད། ང་འདི་ཕྱི་ནས་ལན་རྒྱག་གི་མེད་བ། ལན་ཚ་ར་ཚོ་ར་དེ་ཚོ་ལ་ལན་རྒྱག་གི་མེད་བ། གཞི་རིམ་མི་མང་དང་གཅིག་གཅིག་གཅིག་ལ་ནས་རོ་མང་པོ་ཅིག་བཤད་སྡོད་དུས་ཙམ་པ་ལ་ང་ལན་རྒྱག་གི་མེད། ག་ཅི་ལན་རྒྱག་གི་མེད་ལབ་ན། ཧ་གོ་གོ་ར་སྔ་ཕྱི་མ་གཏོགས་གཅིག་གིས་མ་ཟ་ཡ་ཡིན་པ་སྦོ་ལུག་ཡ་ཡིན་པ་དེ་ངེད་ཀྱི་ལ་ཡི་ཉུང་། སྦོ་ལུག་གོ་རེད། ད་ཁོ་རང་ཚོ་རྐང་པ་ལ་ཁོ་རང་ཚོ་སྟ་རེ་གཞུ་གི་རེད་ལབ་ནས་ད་ག་རང་བྱེད་སོ་རོ་ཡ། འོ་དེ་འདྲ་རེད། ཨ་ནི། ད་ཆབ་སྲིད་དང་འབྲེལ་བའི་ཐོག་ནས་ཤུགས་ཆེན་པོ་ཞེ་པོ་ཞེ་པོ་བཤད་ཡས་ཀྱི་དེ་འདྲས་ཀྱི་འདི་མི་འདུག་ཡང་མི་མང་པོ་ཅིག་གིས་ངེད་ཀྱི་ཆབ་སྲིད་བཞག་རེད་ལབ་ཡ་འདྲ་བོ་དང་། སྐད་ཆ་ཁ་ནང་ལོགས་ལ་ཅིག་ལབ་ཀྱི་འདུག་ང་ཚོ། You putting your word in my mouth ལབ་ཀྱི་འདུག་ཆབ་སྲིད་བཞག་རེད། ཅིག་བྱེད་རེད། བསྟན་འཛིན་ཡེ་ཤེས་ད་རེས་ཁ་སང་ཆབ་སྲིད་ཤེས་ཀྱི་མི་འདུག་ཆབ་སྲིད་བཞག་རེད་ལ། དེ་འདྲས་མ་རེད་ད། ངེད་ཀྱིས་གསལ་པོ་ག་རེ་ལབ་ཡོད་གང་ལ་ཁྱོད་རང་ཚོ་ཉན་བ་ར་ཅིག་ཡིན་ན། སྐབས་དང་དུས་ལ། སྤྱི་བཏང་གི་ང་རང་ཚོ་ད་བོད་པ་ནང་ལོགས་ལ་ཕར་ཚུར་བཤད་བསྡད་ཀྱི་ཡོད་རེད་བ། འོ་འདི་ཉུང་རུ་བཏང་། ད་ང་དེ་ཚོ་ཞེ་དྲག་ཤེས་ཀྱི་མེད་རོ། འདི་ཁ་སང་བཤད་དེ་ག་རེ། ངས་དེ་ལ་ཡུ་ཊུབ་ཆེ་ནལ་ཅིག་ཡོད། ཡུ་ཊུབ་ཆེ་ནལ་དེ་ང་རང་ནང་མི་དང་དེ་འདྲས་མ་གཏོགས་ཆབ་སྲིད་དང་དེ་འདྲས་ཤེས་ཀྱི་མེད། ང་དེ་ལ་ལན་རྒྱག་གི་མེད་ད་ལབ་ནས་ངས་ཡུ་ཊུབ་ཆེ་ནལ་དེ་ལ་ལབ་ཡིན་རོ། ཨ་ནི་ཆབ་སྲིད་ཀྱི་ཐོག་ལ་ང་ཚོ་དེ་ཕེ་སི་བུག་ལ་བཤད་ཡོད་རོ་ལབ་ཡིན་རོ། མི་མང་པོ་ཅིག་གིས་གོ་ནོར་ཐེབས་ཀྱི་ཡོད་ས་རོ། འདི་གཅིག་རེད། ཨ་ནི་ངེད་ཀྱིས་ད་འདོད་ག་རེ་ལབ་ཡིན། ཕེ་སི་བུག་ག་ལ་ག་རེ་ལབ་ཡིན། ཆབ་སྲིད་དང་འབྲེལ་བའི་ཐོག་ནས་ཨ་ནི་ད་ནང་ཁུལ་ལ་བཤད་དེ་དེ་ཏོག་ཙམ་ཉུང་རུ་བཏང་གི་ཡིན་རོ། སྐད་ཆ་དེ་ད་འགྲོ་བཞག་ས་ཆུ་དཀྲུགས་ནས་མ་ད་རྡོ་བརྩིགས་ནས་སྣུམ་ཐོན་ཡ་མི་འདུག་མི་དེ་ཚོ་ལ་ག་ཚོད་ལབ་པ་ར་ཅིག་ཡིན་ན་དངོས་པོའི་གནད་དོན་མདུན་ལ་བཞག་པ་ར་ཅིག་ཡིན་ན་ཡང་ཁས་མ་ལེན་ནས་ཨ་ནི་དེ་འདྲས་ཀྱི་ང་ཚོ་གཤིས་ཀ་གྱོང་པོ་ཆགས་ཚར་བཞག་རོ། ཡིན་ནས། རོ། ཀ་དངོས་གནས་གནད་འགག་ཅིག་དང་སོ་སོའི་གི་མི་ཚེ་གི་ཨ་ནི་ག་ལ་བར་མདུན་ལམ་གྱི་དོན་དག་དང་བོད་སྤྱི་པའི་དོན་དག་དེ་འདྲ་ཡིན་པ་ར་ཅིག་ན་གནད་འགག་ཆེན་པོ་ཡོད་པ་ར་ཅིག་ན་བརྒྱ་ཆ་100་ང་བོད་པ་ཅིག་ཡིན་པའི་ཆ་ནས་བཤད་དགོས་བྱེད་ཀྱི་རེད་བ། རེད་བ། གཞན་པ་ང་ཚོ་ད་ད་ལྟ་སྤེན་པ་ཚེ་རིང་ལབ་ཡ་དང་ཅིག་མི་འདུག་བས། དར་ནག་དང་ཅིག་ལ་དེ་ཅིག་ཡོད་རེད་བ། ད་ང་འདི་ལ་ཞེ་དྲག་ཅིག་དུས་ཚོད་བཏང་ན་ངས་ལོ་མང་པོ་ཅིག་དུས་ཚོད་དེ་འཕྲོ་བརླག་འགྲོ་རྒྱུ་འདྲ་བོ་ཅིག་ཚོར་སོང་རོ་ཡ། དུས་ཚོད་འདི་ལ་ངེད་ཀྱིས་ཅིག་ག་ལ་བ་གྲུབ་འབྲས་ཞེ་དྲག་མེད་མགྱོགས། མི་ཚང་མ་ཅིག་སོ་སོ་སོ་རང་ཤེད་ཚ་བོ་ཆགས་ཚར་མགྱོགས། ཨ་ནི་གོ་རྟོགས་འདྲ་བོ་ཅིག་མ་སོང་ན་དཔེ་ན་ཡ་ད་མི་ཚང་མ་ག་རོ་ག་ལ་གང་འཚམ་ཅིག་མགོ་ཚོས་ཡོད་རེད་རོ་ཡ། འདི་ལས་ལྷག་ག་ནི་གནས་ཚད་དང་ག་རེ་གི་ཆ་ནས་ཡིན་ན་ང་ལ་མི་འདུག་རོ་ཡ། ཨ་ནི་མང་པོ་ཅིག་བཤད་བསྡད་པ་ལ་ཚིག་སྟོང་པ་རོ་རོ་ཡ། ཨ་ནི་དོན་མེད་ང་ཚོ་བོད་པའི་གི་གཏམ་དཔེ་ཅིག་ཡོད་རོ། དོན་མེད་ཅ་ཅོ་སྒྲོག་པ་ལས། དོན་ལྡན་ཚིག་བཟང་མ་ཎི་འདོན་རོ། དོན་དག་ཅི་ཡང་མེད་པ་ལ་པ་ར་པ་ར་ལབ་བསྡད་པ་ལས་ད་ལྟ་མ་ཎི་ཅིག་འདོན་བཞག་ན་ཡག་གི་རོ། འདི་ཡིན་དུས་ཙམ་པ་ལ་འདི་ཕྱིན་ནས་ངེད་ཀྱི་ནང་ལོགས་ནང་འཁྲུག་བརྒྱབ་བསྡད་ཡ་དང་ནང་འཁྲུག་བརྒྱབ་བསྡད་ཡ་དེ་ལ་ཏོག་ཙམ་ཅིག་ཉུང་རུ་བཏང་རོ། ཨ་ནི་གནད་འགག་ག་ལ་ག་ལ་ཨ་ནི་ཅིག་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་བསམ་ཚུལ་ག་རེ་ཡོད་པ་དེ་བཞག་ཡ་གི་ཐབས་ལམ་ཅིག་ངེད་ཀྱི་ད་ཐབས་ཤེས་ཅིག་འོ་ནས་འདྲ་བྱས་ཡིན་རོ། ཨ་ནི་ཉེ་ཆར་ང་རང་གི་སེམས་པ་ནང་ལོགས་ལ། ང་ཚོ་བོད་པ་དེ་ཕྱོགས་གཅིག་ནས་བསོད་བདེ་སྐམ་རོ་ད་ལུང་པ་ཤོར་བྱེད་དུས་ཙམ་པ་ལ་མི་དེ་ལ་བསོད་བདེ་ཞེ་དྲག་མེད་པ་དང་མི་དེ་བསོད་ནམས་ཟད་འགྲོ་དུས་ཙམ་པ་ལ་ག་རེ་ཆགས་ཀྱི་རེད། མི་དེ་ལ་སྡུག་ག་ཡོང་གི་རོ། རོ་འདི་ནང་བཞིན་ང་ཚོ་བོད་པ་སྤྱི་ཡོངས་ལ་བསོད་ནམས་དང་ཐུན་མོང་གི་ཐོག་ནས་ཨ་ནི་ལས་སྡུག་ཅག་ཞེ་པོ་ཅིག་བསགས་ཡོད་པ་ལ་བརྟེན་ནས་ང་རང་ཚོ་ཨ་ནི་རྒྱལ་ཁབ་མེད་པ། མི་རིགས་འདི་རྩ་བརླག་འགྲོ་ཡས་ཀྱི་ཉེན་ཁ་ཆགས་བསྡད་པ། རོ་སོ་སོ་གི་རྩ་བའི་བླ་མ་ཕ་མ་སྤུན་མཆེད་ཚང་མ་ཅིག་མི་ཡུལ་ས་མཐའ་འགྲིམ་དགོས་ཡ། རོ་དཀའ་ངལ་ཚད་མེད་མྱངས་དགོས་ཡ། དེ་འདྲའི་གི་གནད་དོན་ཅིག་ང་ཚོ་ད་ཆགས་བསྡད་རོ། དེ་འདྲ་ཡིན་དུས་ཙམ་པ་ལ་བསོད་བདེ་མེད་སྐྱོར་ལབ་རོ། འདི་ང་རང་ཚོ་བོད་པ་གི་བསོད་ནམས་ཟད་རེད་རོ། འདིའི་ནང་ནས་ངེད་ཀྱི་ཁ་སང་ཉེ་ཆར་ང་རང་སེམས་པ་ནང་ལོགས་ལ་ག་རེ་བསམ་སོང་ལབ་ན། ངེད་ཀྱི་དྲ་རྒྱ་སྒང་ལ་ཨ་ནི་ང་ཚོའི་སྲིད་ཟུར་བློ་བཟང་སེང་གེ་མཆོག་གིས་ཨ་ནི་སྡེ་བ་ལ་རྒྱ་གར་གྱི་ཐུན་མོང་མ་ཡིན་པའི་སློབ་གྲྭ་མང་པོ་ཅིག་དང་ཨ་ནི་རྒྱ་གར་གྱི་དྲ་ཐོག་ལ་ཡོད་རེད་བ། ད་གསར་འགྱུར་བཤད་སའི་གསར་འགྱུར་མཁོ་འདོན་པ་ཨ་ནི་ཅིག་མིང་གྲགས་ཅན་སྐད་གྲགས་ཆེན་པོ་རྒྱ་གར་ནང་ནས་ད་ང་ཡིན་ལབ་ཡ་གི་ད་མི་ཌི་ཡ་ལ་ཡོད་རེད་བ། མི་ཌི་ཡ་ཚོགས་པ་ཆེན་པོ་དེ་འདྲས་དང་སློབ་གྲྭ་ཆེན་པོ་ཨ་ནི་ཅིག་མཐོ་རིམ་སློབ་གྲྭ་ཆེན་པོ་དེ་འདྲས་ཀྱི་ཨ་ནི་དེ་འདྲས་ཞུས་ནས་ཅིག་ཆེ་མཐོང་སྤྲད་རྒྱུ་ཅིག་ཡོད་རེད་བ། འོ་དེ་འདྲས་མང་པོ་ཅིག་ངེད་ཀྱི་དྲ་རྒྱ་སྒང་ལ་བཞག་གི་ཡོད་རེད་བ། འདི་བཞག་ཡ་དེ་རྒྱུ་མཚན་ག་རེ། ངེད་ཀྱི་ཕྱོགས་གཞན་པ་ཅིག་ནས་བསམ་བློ་ག་རེ་འཁོར་སོང་ལབ་ན། ད་ང་རང་ཚོ་བོད་པའི་གི་བློ་བཟང་སེང་གེ་ལ་སྲིད་ཟུར་བློ་བཟང་སེང་གེ་ལ་མ་དགའ་མཁན་ཚོ་གིས་ཨ་ནི་གཞི་མེད་སྐྱོན་བརྗོད་མང་པོ་ཞེ་པོ་ཅིག་བྱེད་ཀྱི་རེད་ད། རོ་ཡ། གཞི་མེད་སྐྱོན་བརྗོད་མང་པོ་ཞེ་པོ་ཅིག་བྱེད་ཀྱི་རེད། འདི་ཡིན་དུས་ཙམ་པ་ལ་ད་འདི་འགྲོ་དང་འགྲོ་བཞིན་པ་རེད། འགྲོ་བསྡད་ཀྱི་རེད་བསམ་གྱི་འདུག་ང་ཚོ་བོད་པ་གི་བསོད་བདེ་ཟད་ནས་མི་འདུག་ཡ། མི་གཅིག་གིས་དངོས་གནས་ཁོ་རང་ཁུངས་སྐྱེལ་ར་སྤྲོད་སྒང་ལ་ཨ་ནི་ཅིག་སོ་སོ་བོད་པའི་སྤྱི་ཚོགས་གཅིག་པོ་མིན་པ་འཛམ་བུ་གླིང་གི་སྟེང་ལ་བོད་པ་ལབ་ཡ་དེ་ལ་མི་གཅིག་འདུག་ཨ་ལབ་ཡ་འདྲ་བོ་ཅིག་དེ་འདྲས་ཀྱི་མཐོང་བསྡད་ཡ་གི་མི་གཅིག་འདི་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ཀྱི་མཐོང་ཞེ་དྲག་སྤྲད་ཀྱི་ཡོད་མ་རེད། བོད་པ་ནང་ལོགས་ལ་ང་རང་ཚོ་ཅིག་ཤོག་ཁག་འདྲ་བོ་ཅིག་ཤུགས་ཆེན་པོ་ཅིག་བྱས་ནས་ཨ་ནི་བློ་བཟང་སེང་གེ་ལབ་དུས་ཙམ་པ་ལ་འདྲེ་འདྲ་བོ་མཐོང་བསྡད་ཡ་འདྲ་བོ་ཅིག་དང་བློ་བཟང་སེང་གེ་ལབ་ཡ་དེ་ཧ་ལམ་མ་སོ་ད་བོད་པའི་གི་ད་ཅིག་རྩ་དོན་ལ་ཞེ་པོ་ཅིག་གནོད་ཀྱི་ཡོད་འདྲ་བོ་ཅིག་བསམ་བསྡད་ཀྱི་ཡོད་རེད་བ་ཡ། འདི་ང་ཚོ་བོད་པ་བསོད་ནམས་ཟེར་རེད་ད། རེད་བ་ཡ། ད་ལས་ཀ་ག་རེ་བྱེད་ཀྱི་འདུག་གནད་དོན་ག་འདྲ་འདུག་དངོས་གནས་ཁོ་རང་ཨིན་ཊར་བིའུ་ཅིག་ལྟ་དུས་ཙམ་པ་ལ་ང་རང་ཚོ་ཁོག་པ་ནང་ལོགས་ལ་ད་སྙིང་དང་མ་སོ་ན་ཡ་ཕ་ཕེར་ནས་རེད་བ་ཡ། དཔུང་པ་དེ་ཚོ་འཐོར་འགྲོ་ཡ་འདྲ་བོ་ཅིག་དང་འདི་འདྲའི་གི་སྐད་ཆ་བཤད་ཡོང་དུས་ཁོ་རང་ནས་མི་འདི་ལ་ཉམས་ཅིག་དང་བཤད་སྟངས་དང་ཅིག་ག་བ་ལ་འགྲོ་བ་ར་ཅིག་ཡིན་ན་ཆེ་མཐོང་དེ་འདྲ་ཡོད་དུས་ཙམ་པ་ལ་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་བོད་པ་མི་ཅིག་དེ་འདྲ་ཅིག་འདུག་ཨ་བསམ་བསམ་འདྲ་བོ་ཅིག་མི་འདུག་ག་བ་ལ་བཏང་བཞག་ན་སེམས་ཁྲལ་མེད་ཨ་བསམ་བསམ་འདྲ་བོ། ཁོ་འགྲོ་བ་ར་ཅིག་ཡིན་ན། ཁོ་འགྲོ་བ་ར་ཅིག་ཡིན་ན་མི་འདུག་ད་གྱོང་རག་གི་མ་རེད། མི་འདུག་ང་རང་ཚོ་སྤོབས་པ་བྱས་ནས་ལྟ་ཡ་ཡོད་རེད་བསམ་བསམ་འདྲ་བོ་ཅིག་གི་ཚོར་བ་ཅིག་འདུག་ཨ་ཡ། སྲིད་ཟུར་བློ་བཟང་སེང་གེ་གི་ཨིན་ཊར་བིའུ་ག་བ་ལ་ལྟ་བ་ར་ཅིག་ཡིན་ན། ད་ངེད་ཀྱིས་ག་རེ་བསམ་སོང་ལབ་ན། བོད་པའི་གི་མཐོང་མ་སྤྲད་ན་གང་མི་འདུག་ཡིན་ནའི་ང་རང་ཚོ་སྲིད་ཟུར་བློ་བཟང་སེང་གེ་གི་ཨ་ནི་སྡེ་བ་ལ་དངོས་གནས་ཁོ་རང་བོད་པ་དང་བོད་དོན་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་དང་འབྲེལ་བའི་ཐོག་ནས་སྐུ་མདུན་གྱི་དགོངས་གཞི་དང་འབྲེལ་བའི་ཐོག་ནས་ཨ་ནི་འཛམ་བུ་གླིང་སྒང་ལ་ཁྱབ་སྤེལ་ག་ཚོད་བྱེད་ཀྱི་ཡོད་ན་འདི་ང་ཚོ་ཁྱབ་སྤེལ་ཤུགས་ཆེན་པོ་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་ཤེར་མང་པོ་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་ང་འདི་ཤེར་བྱས་ཏེ་བོད་པ་ལ་དམིགས་སུ་བཀར་ནས་ཤེར་བྱས་མ་རེད་ད། འཛམ་བུ་གླིང་མི་གིས་མཐོང་དགོས་ཡ། རོ། སྲིད་ཟུར་བློ་བཟང་སེང་གེ་འཛམ་བུ་གླིང་ཁོ་རང་སྒང་ལ་སྐད་གྲགས་འགྲོ་དགོས་ཡ། བོད་པ་མི་གཅིག་ལབ་དུས་ཙམ་པ་ལ་མ་འོངས་པ་ལ་བོད་པའི་གི་གནད་དོན་སྒང་ལ་གཅིག་བཤད་ལབ་ན་སྲིད་ཟུར་བློ་བཟང་སེང་གེ་ཁོ་རང་མི་འདུག་བས། ཡིན་ཤག་ཤག་ད་ལྟ་ཡ་ད་ཧར་ཝར་ད་དེ་བ་ལ་སྐད་ཆ་བཤད་ལབ་དུས་ཙམ་པ་ལ་གཅིག་ག་བ་ལ་ཡིན་ན་ད་སྲིད་ཟུར་བློ་བཟང་སེང་གེ་ཡིན་ཤག་ཤག་རོ། འདི་ཡིན་དུས་ཙམ་པ་ལ་ང་ཚོ་གི་དེ་འདྲས་ཀྱི་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཨ་ནི་སྲིད་ཟུར་བློ་བཟང་སེང་གེ་ཡར་འབུད་རྒྱག་བཏང་ཐུབ་ཡ་གི་ལས་འགུལ་ཅིག་བརྩམས་དགོས་འདུག་རོ། ང་རང་ཚོ་ཚང་མས་ཀྱི་དངོས་གནས་ཁོ་རང་ཁོང་གིས་ད་མ་ཤི་བར་དུ་སྲིད་ཟུར་བློ་བཟང་སེང་གེ་ཁོ་རང་གིས་མ་ཤི་བར་དུ་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་དྲིན་བསམ་ཤེས་དེ་དང་བོད་ལབ་ཡ་དེ་བདེན་མཐའ་མ་གསལ་བར་དུ་སྲིད་ཟུར་བློ་བཟང་སེང་གེ་ཁོ་རང་གིས་ད་བློས་བཏང་བྱེད་ཚར་བ་འདི། མི་གཅིག་གིས་བློས་བཏང་འདི་ག་བྱེད་པ་དེ་ང་ཚོའི་གི་འདི་ལ་ཞུ་རོ། ཐུགས་རྗེ་ལེགས་འབུལ་གྱི་ཚུལ་ཤིག་བྱས་ནས་དངོས་གནས་ཁོ་རང་ཆེན་པོ་བཟོ་དགོས་ཡ་ཅིག་དང་། བོད་པ་ནང་ལོགས་ལ་ད་ཁྱད་པར་ཡོད་མ་རེད་ད། བོད་པ་ནང་ལོགས་ལ་སྲིད་ཟུར་བློ་བཟང་སེང་གེ་ཆེན་པོ་ཆགས་ན་མ་ཆགས་ན་མི་འདུག་བས། འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཆེན་པོ་ཆགས་ལབ་ཡ་དེ་སྲིད་ཟུར་བློ་བཟང་སེང་གེ་ཁོ་རང་སྒེར་གྱི་ཁེ་ཕན་གྱི་ཆེན་པོ་ཆགས་ལབ་ཀྱི་མེད་ད། སྲིད་ཟུར་བློ་བཟང་སེང་གེ་འཛམ་བུ་གླིང་སྡིངས་ཆ་ག་བ་ལ་ཡིན་ན་ང་ཚོ་བོད་པའི་གི་སྐད་ཐུབ་ཡ་དེ་རོ། འོ་འདི་ང་རང་ཚོ་རྒྱབ་སྐྱོར་བྱེད་བསྡད་མཁན་ཡིན་ན་འདྲ། དངོས་གནས་ཁོ་རང་བོད་ལ་དགའ་མཁན་ཤ་ཚ་ཡོད་མཁན་ཡིན་པ་ར་ཅིག་ཡིན་ན་སྲིད་ཟུར་བློ་བཟང་སེང་གེ་དེ་ང་ཚོ་སྡིངས་ཆ་དེ་འདྲ་ཅིག་སྒང་ལ་ཡར་འབུད་རྒྱག་བཏང་ཐུབ་དགོས་ཡ་ཅིག་དང་། འབུད་རྒྱག་དེ་འདྲ་བཏང་བ་ར་ཅིག་ཡིན་ན་སྡིངས་ཆ་ཆེ་རེ་ཆེ་ཚད་ཚང་མ་ཟིན་ནས་བོད་དོན་སྐོར་ལ་དྲིལ་བསྒྲགས་བྱེད་ཐུབ་པ་ར་ཅིག་ཡིན་ན་བོད་ནང་ལ་བསྡད་མཁན་གྱི་བོད་མི་ཚོ་དང་རོ། ང་རང་ཚོ་བཙན་བྱོལ་ནང་ལ་ལྷག་བསྡད་མཁན་བོད་ལ་ལོག་དགོས་བསམ་མཁན་རོ། བཙན་བྱོལ་ནང་ལོགས་ལ་འབྲས་ད་ལི་ཟ་ནས་བསྡད་དགོས་བསམ་མཁན་དེ་ཚོ་སྐད་ཆ་ཁ་ཁ་རེད། རོ། སྡེ་བ་གཅིག་ལ་གཅིག་བཙོང་རྒྱག་ང་དེ་ལ་བསྡད་དེ་ལ་ཤི་གི་ཡིན་ལབ་མཁན་དེ་ཚོ་སྐད་ཆ་ཁ་ཁ་རེད། བོད་ལ་ལོག་དགོས་བསམ་མཁན་རོ། དཀའ་ངལ་ཡོད་བསྡད་མཁན་དེ་ཚོའི་གི་ཆེད་དུ་རོ། སྲིད་ཟུར་བློ་བཟང་སེང་གེ་སྡིངས་ཆ་ཆེན་པོ་ག་བ་ལ་བཏང་ནས་མི་འདུག་བས། ཨེ་འདྲའི་གོ་རྟོགས་སྤེལ་ཡས་ཀྱི་ལས་འགུལ་ག་བ་ལ་སྤེལ་བ་ར་ཅིག་ཡིན་ན་དེ་ལ་རྒྱབ་སྐྱོར་ཆེན་པོ་རོ། ནིའུ་སི་མི་ཌི་ཡ་ག་བ་ལ་སླེབས་པ་ར་ཅིག་ཡིན་ན་དམིགས་བསལ་གྱི་བོད་པ་སྟོང་ཕྲག་མང་པོ་གི་ཨ་ནི་འདི་ཅིག་ཁྲི་མང་པོ་གི་ཤེར་བྱེད་ཐུབ་ཡ། ནིའུ་སི་མི་ཌི་ཡ་དེ་ཚོ་ག་རེ་ལྟ་མཁན་མང་པོ་དགོས་རེད། ཁོ་ཚོ་ལྟ་མཁན་ག་ཚོད་མང་ང་ཡོད་པ་ར་ཅིག་ཡིན་ན་དེ་ག་གི་ཁོ་ཚོ་ནིའུ་ག་ལ་འོ་རེད། འདིའི་གནད་དོན་འདིའི་སྐོར་ལ་ཨ་ནི་ལྟ་མཁན་མང་པོ་ཅིག་དང་བརྒྱུད་སྐུལ་མང་པོ་བྱེད་མཁན་ཅིག་ཡིན་པ་ར་ཅིག་ཡིན་ན། ཨོ་མི་དེ་སྐད་བཏང་ན་ང་ཚོ་ཅེ་ནལ་ལ་ལྟ་མཁན་མང་པོ་རག་གི་རེད་རོ། དེ་འདྲས་ཀྱི་TRP་ག་ལ་འགྲོ་གི་ཡོད་རེད། ནིའུ་སི་མི་ཌི་ཡ་དེ་རོ། TRP་ལབ་ཀྱི་རོ། ལྟ་མཁན་མང་ང་ཡོད་ན་ཁོ་ཚོ་འདི་ནང་བཞིན་གྱི་འདི་སྐོར་ལ་མང་ང་སྐད་ཆ་བཤད་ཀྱི་རེད། དེ་ཡིན་དུས་ཙམ་པ་ལ་སྲིད་ཟུར་བློ་བཟང་སེང་གེ་འདྲ་བོ་ཅིག་གིས་ཨ་ནི་ནིའུ་སི་མི་ཌི་ཡ་ཅིག་ག་ལ་ཨིན་ཊར་བིའུ་འདྲ་བོ་བྱེད་པ་ར་ཅིག་ཡིན་ན་ལམ་སང་ཤེར་བྱེད། ལྟ་མཁན་མང་པོ་བྱེད། འཛམ་བུ་གླིང་ལ་ཁྱབ་སྤེལ་བྱེད་ཐུབ་པ་ར་ཅིག་ཡིན་ན་ང་རང་ཚང་མ་ལ་ཕན་ཐོགས་རེད། དེ་ནང་བཞིན་གྱི་ནིའུ་སི་མི་ཌི་ཡ་དེ་ཚོ་ཡིན་ནའི་ཨོ་ཁོ་ཚོ་ཕ་གི་ལ་ལྟ་མཁན་མང་པོ་ར་ཤག་ང་ཁོ་སྐད་བཏང་དགོས་འདུག་ཁོ་ལ་ཅིག་དམིགས་བསལ་བཤད་ཡ་ཡོད་ས་རེད་ལབ་ནས་རོ། ད་ང་ཚོ་དོན་དག་རྡོག་རྡོག་བོད་པའི་གི་རྩ་དོན་དེའི་སྒང་ལ་རྒྱལ་བ་རིན་པོ་ཆེ་དགུང་ལོ་དགུང་གྲངས་90་ལ་ཕེབས་ཚར་རེད། བྱམས་བརྩེ་གི་ལོ་རེད་ད་ལོ་རོ། དེ་ཡིན་དུས་ཙམ་པ་ལ་གོང་ས་མཆོག་ད་ང་ཚོའི་གི་འཛམ་བུ་གླིང་ག་བ་ག་ས་ལ་ཕེབས་ནས་ཨ་ནི་བོད་དོན་གྱི་དྲིལ་བསྒྲགས་བྱེད་ཡ་དང་དེ་འདྲ་ལ་དགུང་ལོ་གི་ཆ་ནས་ཡིན་ན་རོ་ལྷོད་ལྷོད་བཞག་དགོས་ཡ་གི་དུས་ཚོད་རེད། དེ་ཡིན་དུས་ཙམ་པ་ལ་ད་ང་ཚོའི་གི་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་གཞི་ཡོད་པ་ནང་བཞིན་བློ་བཟང་སེང་གེ་གི་འཇོན་གི་རེད་ལབ་ནས་རྒྱལ་བ་རིན་པོ་ཆེ་གི་ད་ད་ལྟ་བར་དུ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ངེད་ཀྱི་ཨ་ནི་དམིགས་ཡུལ་དང་ངེད་ཀྱི་བསམ་བསྡད་ཡ་དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྒྱས་ཤིང་རྒྱས་པ་ཧ་གོ་མཁན་མི་གཉིས། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རོ། བློ་བཟང་སེང་གེ། འདི་གཉིས་ངེད་ཀྱི་ག་རེ་བསམ་གྱི་ཡོད་པ་ཚང་མ་ཧ་གོ་གི་རེད་ལབ་ནས་རྒྱལ་བ་རིན་པོ་ཆེ་ཁོ་རང་གི་ད་དགོངས་གཞི་ཡོད་ཀྱོག་རོ། མི་གཉིས་ཡོད་རེད། བློ་བཟང་སེང་གེ་རེད། ཟམ་གདོང་རིན་པོ་ཆེ་དགུང་ལོ་མཐོན་པོ་རེད་རོ། ཨ་ནི་ཅིག་དགུང་ལོ་མཐོན་པོ་བྱས་འཛམ་བུ་གླིང་ག་བ་ག་ས་ལ་ཕེབས་ཐུབ་ཡས་ཀྱི་གནད་དོན་ཡོད་མ་རེད་རོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་བློ་བཟང་སེང་གེ་འགྲོ་ཐུབ་ཀྱི་ཡོད་རེད། ཕེབས་ཐུབ་ཀྱི་ཡོད་རེད། ད་འགྲོ་ཐུབ་ཀྱི་ཡོད་རེད་ལབ་ཡོད་རེད། བློ་བཟང་སེང་གེ་ཕེབས་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་རྒྱབ་སྐྱོར་བྱེད་དགོས་རེད་ད་རོ་ཡ། འོ་དེ་འདྲ་རེད། ཨ་ནི་ཚང་མ་ལོ། ད་ད་རིང་ངེད་ཀྱི་སྐད་ཆ་འདི་ཨ་ནི་ད་ཁྲ་ར་པ་ར་ཡ་མ་ཅིག་མགོ་དང་གཞུག་མེད་སྐྱོ་འདྲ་བོ་ཅིག་མང་པོ་ཅིག་བཤད་ཡིན་ནས་བཤད་སྐྱོ་ཚང་མ་ཅིག་དམིགས་བསལ་གྱི་དོ་སྣང་བྱེད་དགོས་ཡ་ཅིག་དང་། སྐད་ཆ་འདི་ནས་ཅིག་ལེན་ནས་བེད་སྤྱོད་བྱུང་བ་ར་ཅིག་ཡིན་ན་ང་རང་ཚོ་ཚང་མ་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ལགས་སོ། ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད།